ཨོ་ད་ཡང་ང་རང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་ཀྱི་མི་སྣ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་བཅས་ཡིན། དེ་ནས་ཡང་མཚམས་དེ་ནས་ཡ། ད་ཁ་རང་ཚང་ང་རང་ཚོ་ཚོགས་ཞུགས་ཀྱི་མི་གཅིག་གིས་ཡང་ཅིག་ཚ་ས་གི་སྐོར་དང་དེ་གསུར་གི་སྐོར་དེ་ཚོ་དང་ཅིག་དེ་ཚེ་དོན་དག་གསལ་བཤད་ཅིག་ཞུ་ཟེར་ཡ། ཨོ་ད་དེ་འདྲའི་གི་ལན་ཕར་ཞུ་ཡ་དེ་དེ་ད་ལྟ་བར་དུ་བྱུང་ཚར་ཡོད་མ་རེད། དེ་ནས་ཡང་དེ་རིང་མ་གཅིག་ཐོན་ནས་ད་དེ་རིང་མི་སེར་གྱི་ཚ་ས་སྐོར་ལ་ཅིག་གླེང་བཞག་ན་དྲན་སོང་། ཨོ་དེ་འདྲ་རེད། དེ་སྤྱིར་བཏང་ད་ཚ་ས་གི་དོན་དག་དེ་ག་རེ་རེད་དོན་དག་རེད་ཟེར་ལབ་ན་ནི་ཚ་ས་ཚ་ས་ཟེར་ཡ་དེ་ནི་ནང་པའི་ཅིག་མཆོད་རྟེན་ཅིག་གི་དོན་དག་ཅིག་རེད། དེ་ཡིན་དུས་ཚ་ས་གི་དོན་དག་དེ་རྒྱ་ཆེན་པོ་བྱས་ནས་ཕར་སྤྲོས་ནས་ངོ་མ་ཅིག་མཐར་ཕྱིན་པའི་གི། མཐར་ཕྱིན་པའི་གི་ཚ་ས་གི་སྐོར་གི་སློབ་སྦྱོང་ཅིག་བྱས་སོང་ན་ནི་མཆོད་རྟེན་གཅིག་གི་འགྲོས་འགྲོ་སྟངས་དེ་ཆ་ཚང་གཅིག་གི་ཅིག་དོན་དག་ཤེས་རྟོགས་བྱུང་དགོས་པ་ཅན་གྱི་ཨོ་གནད་འགག་དེ་འདྲའི་ཐུག་བསྡད་ཡོད་རེད་ཟེར་ནས། ཨོ་དོན་དག་རྡོག་རྡོག་འདྲ་བོ་ཕར་བསྡུས་བཞག་ན་དེ་འདྲ་ཅིག་རེད། དེ་མཆོད་རྟེན་མཆོད་རྟེན་ཟེར་ཡག་གི་ལོ་རྒྱུས་ཁོ་རང་ངོས་ཕར་ཅིག་བཤད་དགོས་པ་ན་ད་ནང་པའི་དད་པ་བྱེད་སའི་གི་སྟེང་དུ་དེ་ནི་མཆོད་རྟེན་ཡར་བཙུགས་བཙུགས་བྱས་ནས་བཟོས་བཞག་རྒྱུ། ད་དེ་ཚོ་ཐམས་ཅད་ལ། ཅིག་ཕྱིའི་བཟོ་ལྟ་དང་རྣམ་པའི་གི་ཐོག་ནས་ནི་འདྲ་དང་མི་འདྲ། ཆེ་ཆུང་གི་ཚད་ལ་ཡང་འདྲ་དང་མི་འདྲ་རེད། དེ་ཚོ་ཐམས་ཅད་མཐའ་གཅིག་ཏུ་འདྲ་རེད་འདྲ་མ་རེད་ཟེར་ནས་ངེས་པ་འདྲ་བོ་རྩ་ནས་མེད་མཁན་ཅིག་རེད་ཤག་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་མཆོད་པའི་གི་རྟེན་དུ་མཆོད་རྟེན་ཟེར་དེ་ཡ་དེ་མ་ཅིག་འཇིག་རྟེན་མི་ཡུལ་འདི་ན་ལ་སྟོན་པ་ཤཱཀྱ་ཐུབ་པའི་གི་ནང་པའི་གི་ཆོས་ལུགས་རྩ་ནས་མ་དར་བའི་སྔོན་ནས་ཡང་དེ་མཆོད་རྟེན་ཡོད་བསྡད་པ་དེ་འདྲའི་གི་ལོ་རྒྱུས་ཟེར་བསྡད་ཀྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཐོག་མ་ཀྱི་ཆོས་འཁོར་བསྐོར་ཡ་དང་ནང་པ་སངས་རྒྱས་པའི་གི་ཆོས་ཀྱི་སྒོ་མོ་འབྱེད་པ། ཆོས་སྒོ་འབྱེད་ནས་ཆོས་འཁོར་བསྐོར་ཡ་དུ་ཕར་བཞག་སྟེ་སངས་རྒྱས་པའི་གི་མཛད་པ་ཡང་བསྟན་མ་ཚར་བ། སངས་རྒྱས་པའི་མཛད་པ་བསྟན་རྒྱུ་དུ་ཕར་བཞག་སྟེ་རབ་ཏུ་བྱུང་བ་ཡང་རྩ་ནས་མ་བྱུང་བའི་སྔོན་ནས་དེ་མཆོད་རྟེན་རྣམ་དག་དྲུང་དུ་ལ། དེ་སྟོན་པ་བཅོམ་ལྡན་འདས་ཉིད་ལས་ཉིད་རབ་ཏུ་བྱུང་བ་ཡིན་ཟེར་བཞག་རྒྱུ་ཅིག་དེ་འདྲ་ཡིན་དུས་མཆོད་རྟེན་རྣམ་དག་དྲུང་ཟེར་གི་མཆོད་རྟེན་དེ་དུས་ད་ལྟ་གི་ས་གནས་ག་བ་ལ་ཡོད། དེ་མཆོད་རྟེན་དེ་ད་ལྟ་ལ་གནས་དང་མི་གནས། འོ་དེ་བཞེངས་པ་པོ་གི་གང་ཟག་དེ་སུ་ཡིན་མིན། ནང་པ་སངས་རྒྱས་པའི་མཆོད་རྟེན་ཚད་ལྡན་ཅིག་ད་ཡིན་ཆོག་ཞིག་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟའི་སྟོན་པ་འོད་སྲུང་གི་སྐབས་སུ་བཞེངས་བཞག་རྒྱུ་ཅན་གྱི་མཆོད་རྟེན་རེད་དང་ཨང་ལྷ་གི་བཞེངས་རྒྱུ་རེད་པས་ཨང་མི་ཡི་བཞེངས་རྒྱུ་རེད་པས་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་རྩད་གཅོད་བྱེད་རྒྱུ་ད་རུང་ཡང་འོ་བསྡད་ནི་བསྡད་ཡོད་རེད། ཡོངས་གྲགས་ཀྱི་ལ་ཀྱི་སྟོན་པ་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་གི་ཆོས་དང་ཆོས་ཀྱི་ཐེག་པ་དེ་འཇིག་རྟེན་ཁམས་རྩ་ནས་མ་དར་བའི་སྔོན་ནས་དེ་བཅོམ་ལྡན་འདས་ཐོག་མར་རབ་ཏུ་བྱུང་ས་གི་རྟེན་དེ་ཡང་མཆོད་རྟེན་རྣམ་དག་ཨོ་མཆོད་རྟེན་རྣམ་དག་དྲུང་ལ་དེ་ནི་རབ་ཏུ་བྱུང་བ་ཅན་གྱི་ཡིན་ཟེར་དེ་ཡང་ཅིག་དེ་འདྲའི་གི་ལོ་རྒྱུས་ཐོག་ལ་ནི་གསལ་པོ་བྱས་ནས་ཡོངས་གྲགས་རེད། ཡིན་ནའང་དེ་མཆོད་རྟེན་དེ་བཞེངས་སྟངས་བཞེངས་པ་པོ་གི་གང་ཟག་བཞེངས་པའི་དུས་ཚོད་ད་ལྟ་ས་གནས་གང་ལ་ཡོད་མེད་ལ་སོགས་པ་དེ་ཚོ་ཐམས་ཅད་ད་རུང་ཅིག་དོ་སྣང་བྱེད་རྒྱུ་འདྲ་སོགས་པ་དེ་ཚོ་ཐམས་ཅད་ལ་སློབ་སྦྱོང་བྱེད་རྒྱུ་རྗེས་ནས་གསལ་པོ་བྱེད་རྒྱུ་བསྡད་ཡོད་རེད་མ་གཏོགས། ཧོ་ཤེས་རྟོགས་བྱུང་ཚར་ཡ་འདྲ་བོ་དེ་འདྲའི་ཅན་གྱི་ཧོ་ང་རང་གིས་ཐོས་མ་མྱོང་མཇལ་མ་མྱོང་ཟེར་ནས་ཞུ་ཡ་གཅིག་དེ་རེད་ཤག་ཨ་ནི་དེའི་རྗེས་སུ་སྟོན་པ་བཅོམ་ལྡན་འདས་ད་རབ་ཏུ་བྱུང་ཚར་བའི་མ་བྱུང་གར་ཟེར་གི་རེད། སྟོན་པ་བཅོམ་ལྡན་འདས་ཐོག་མ་སྐུ་བལྟམས་པའི་དུས་སུ་དེ་ཅིག་སངས་རྒྱས་བཅོམ་ལྡན་འདས་མ་སྐུ་བལྟམས་ནས་འཇིག་རྟེན་མི་ཡུལ་མ་ཤི་ཡོང་པའི་གནས་སྐབས་དེ་དུས་ད་སྐུ་གདུང་གི་གདུང་རྟེན་ཅིག་ཡང་བཅོམ་ལྡན་འདས་རབ་ཏུ་མ་བྱུང་བའི་སྔ་རོལ་མ་ཟད་པ་ཐོག་མ་སྐུ་བལྟམས་འོང་པའི་དུས་སུ་ལ་དེ་ནས་མཆོད་རྟེན་ཆ་བརྒྱད་ཟེར་ནས་སྟོན་པ་བཅོམ་ལྡན་འདས་ཀྱི་ད་མཛད་པ་རྣམ་པ་12ཟེར་ནས་མཛད་པ་ཆེ་ཤོས་ཅིག་མཛད་པ་ཆེ་ཤོས་ཅིག་གི་ད་མཛད་ཆེན་12ཟེར་ནས་ཡོད་བསྡད་པ་མཛད་པ་12ཟེར་དེ་ཡང་དེ་རེད། དེའི་ནང་མཛད་པ་12དང་པོ་དེ་ནས་སྐུ་བལྟམས་འོང་པའི་སྐབས་སུ་ལ། དེ་པད་སྤུངས་མཆོད་རྟེན་ཟེར་བ་དེ་ལྷ་ཐམས་ཅད་ཀྱིས་དེ་ནས་གདུང་རྟེན་དེ་བཞེངས་སོང་རྒྱུ་འདྲ་སོགས་དེ་འདྲའི་གྲགས་དེ་ཡོད་རེད། དེ་དེ་ལྟ་བུའི་ཅིག་པད་མ་སྤུངས་པའི་མཆོད་རྟེན་དེ་དང་དེ་ནས་ད་ལྟ་བཅོམ་ལྡན་འདས་རབ་ཏུ་བྱུང་ས་ཞེས་པའི་གི་རྟེན་གྱི་རྣམ་དག་དྲུང་གི་མཆོད་རྟེན་གཉིས་པོ་དེ་དེ་ནས་ཁ་ཁ་ཡིན་གྱི་ཡོད་དང་ག་འདྲ་ཡིན་གྱི་ཡོད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཐོག་ལ་བཤད་ཀྱི་བྱེད་རྒྱུ་རྗེས་ནས་རེད་ཤག་དེ་ཡིན་དུས་ད་ད་ལྟ་ཀྱི་འཇིག་རྟེན་མི་ཡུལ་དུ་ང་རང་ཚོ་གི་མཆོད་རྟེན་ཆ་བརྒྱད་ཟེར་ནས་བྱུང་འདུག་ཀྱི་ནང་ཐོག་མ་དེ་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པའི་སྐབས་སུ་དེ་ནས་སྐུ་བལྟམས་པའི་གི་ལོ་རྒྱུས་དང་སྐུ་བལྟམས་པའི་གི་མཛད་པ་དེ་མི་བརྗེད་པ་དང་དྲན་ཡ་ཡོངས་སུ་དྲན་པ་བྱེད་པའི་དྲན་རྟེན་གྱི་ཚུལ་དུ་ལྷ་ཐམས་ཅད་ཀྱིས་བཞེངས་བཞག་རྒྱུ་ཅིག་ཡིན་ཟེར་བ་དེ་པད་སྤུངས་མཆོད་རྟེན་དེ་འདྲ་རེད། དེ་བཅོམ་ལྡན་འདས་དེ་སངས་རྒྱས་འགྲོ་བའི་གནས་སྐབས་ན་ཡང་ཅིག་བདུད་འདུལ་གྱི་བྱང་ཆུབ་མཆོད་རྟེན་ཟེར་བཞག་རྒྱུ་འདྲ་བོ་དང་། འོ་དེ་ནང་བཞིན་ཅན་ཅིག་གི་ཆོས་ ཆོས་ཀྱི་སྒོ་མོ་84000་ཕྱོགས་ཐམས་ཅད་ལ་ཡོངས་སུ་འབྱེད་པ་བྱེད་པའི་གི་རྟེན་མཚོན་པ་བྱེད་པའི་ཆེད་དུ་བཀྲ་ཤིས་སྒོ་མང་མཆོད་རྟེན་ཟེར་ག་ཅི་འདྲ་བོ་དང་། དེ་ནས་དེ་འདྲ་བྱས་ནས་རིམ་པ་བཞིན་དུ་མཛད་པ་12་མ། དེ་ནས་ལྷ་ལས་བབས་པའི་དུས་ཆེན། ད་བཅོམ་ལྡན་འདས་ལྷ་ཡུལ་ལ་ཡར་བབས། ལྷ་ཡུལ་ནས་མར་གདན་འདྲེན་ཞུས་ནས་འཇིག་རྟེན་མི་ལ་མར་བབས་པའི་གནས་སྐབས་ན་ཡང་དེ་གི་དྲན་རྟེན་བཞེངས་བཞག་རྒྱུ་འདྲ་བོ། ལྷ་བབས་མཆོད་རྟེན་ཟེར་འདྲ་བོ་དང་། དེ་ནང་བཞིན་ཅན་ཅིག་བདུད་ཐམས་ཅད་ཡོངས་སུ་འདུལ་ནས། དགེ་འདུན་འཁོར་ལོ་གི་དབྱེན་བྱས་ནས་ད་ལྟ་བདུད་ལྷས་བྱིན་གྱིས་ད། དེ་ནས་དགེ་འདུན་འཁོར་ལོ་གི་དབྱེན་བྱས། རྗེས་མ་ཚུར་དབྱེན་ཐམས་ཅད་ཚུར་འདུམ་པའི་གནས་སྐབས་ན་དེ་དབྱེན་དེ་དྲན་རྟེན་དེ་གི་མཛད་པ་དེ། མི་བརྗེད་པ་གི་དྲན་རྟེན་གྱི་ཚུལ་དུ་བྱས་ནས་ཀྱི་དབྱེན་འདུམ་མཆོད་རྟེན་ཟེར་བཞག་རྒྱུ་འདྲ་བོ་དང་། ད་དེ་འདྲ་བྱས་ནས་རིམ་པ་བཞིན་དུ་མར་སླེབས་འོང་དུས་ཙ་ནས་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་འགྲོ་བའི་གནས་སྐབས་ན། དེ་ནས་ད་མྱང་འདས་མཆོད་རྟེན་ཟེར་དེ་ཡག་གི་དེ་ལ་ཐུག་གི་བར་དུ་ལ་སྟོན་པ་བཅོམ་ལྡན་འདས་ཁོང་རང་གི་ཐུན་མོང་མིན་པའི་མཛད་པ་ཆེན་པོ་བརྒྱད་དང་འབྲེལ་བ་ཅན་གྱི་དེ་ནས། མཆོད་རྟེན་ཆ་བརྒྱད་ཟེར་ནས་ཡོངས་སུ་བཞེངས་དགོས། ད་སྐབས་དེ་དུས་ཚུགས་བཞག་རྒྱུ་ཅན་གྱི་རེད། སྐབས་དེ་དུས་གནས་སྐབས་ན་ད་ཕལ་ཆེར་སྐུ་འདྲ་དང་དེ་སོགས་ཐམས་ཅད་བཞེངས་དང་བཞེངས་པའི་གི་ལུགས་སྲོལ་འདྲ་བོ་དེ་ཕལ་ཆེར་ད་རུང་ཡང་དར་ཚར་མེད་པ་འདྲ། སྐུ་འདྲ་བཞེངས་པའི་གི་ལུགས་སྲོལ་མ་དར་བའི་སྔོན་ནས་ཡང་དེ་མཆོད་རྟེན་བཞེངས་པའི་གི་ལུགས་སྲོལ་དེ་ད་དེ་འདྲ་བྱས་ནས་ཡོད་དར་བ་རེད་ཟེར་ནས། ནང་པ་སངས་རྒྱས་པའི་གི་ཆོས་སྒོ་འདྲ་བོ་རྩ་ནས་ཐེག་པ་གསུམ་གྱི་ཆོས་ཐམས་ཅད་འཇིག་རྟེན་ཁམས་དུ་མ་དར་བའི་སྔ་རོལ་ན་ཡང་དེ་མཆོད་རྟེན་བཞེངས་པའི་གི་ལུགས་སྲོལ་འདྲ་བོ་དེ་ནི་ཡོད་ཚར་བ་ཅན་གྱི། གང་ཡིན་ཟེར་ན་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཚོད་དེ་ནས་བཟུང་སྟེ་ལ་མཆོད་རྟེན་བཞེངས་པའི་གི་འགོ་ཚུགས་པ་འདྲ་བོ་གཅིག་དང་། དེ་བཅོམ་ལྡན་འདས་རབ་ཏུ་བྱུང་བ་མ་བཟུང་བའི་སྔ་རོལ་ནས་རྣམ་དག་གྲོང་གི་མཆོད་རྟེན་ལ་སོགས་པ་དེ་ཚོ་ཡོད་ཚུལ། འོ་དེ་འདྲ་ཞིག་གསུང་དགའ་རྒྱུ་ཅན་གྱི་ལོ་རྒྱུས་དེ་ཚོ་ཐམས་ཅད་ལ་གཞུང་གི་ཆེན་པོ་ཅན་གྱི་དོ། འོ་དེ་འདྲ་བྱས་ནས་ཡར་བསྡད་དེ་ཡོད་རེད་ཟེར་ནས། ད་མཆོད་རྟེན་འགྲོ་སྟངས་འདྲ་བོ་གཅིག་དེ་རེད་ཤག་དེ་མཆོད་རྟེན་གྱི་ལུགས་སྲོལ་དེ་སོགས་ཐམས་ཅད་སྟོན་པ་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་བསྡད་པའི་སྐབས་སུ་ཡང་། དེ་ནས་ད་བཅོམ་ལྡན་འདས་ཀྱི་ཅིག་སྦྱིན་བདག་ཟེར་ན་མི་འདུག་སློབ་མ་ཟེར་ན་མི་འདུག་དེ་འདྲའི་བྱས་བསྡད་པའི་གི་རྒྱལ་པོ་ཁག་མང་པོ་རེད། རྒྱལ་པོ་དེ་ཚོ་ཐམས་ཅད་ཤོག་ཅིག་ནང་ལས་དེ་རིང་བསྲེལ་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་རྒྱུ་ཕྱག་རྫས་དེ་ཚོ་ཐམས་ཅད་ཕྱི་རྟེན་གྱི་རྟེན་རེད། དེ་ཚོ་ཐམས་ཅད་ནང་ལ་བཙོས་ནས་དེ་ནས་ཡང་ཡར་མཆོད་རྟེན་བཞེངས་བསྡད་པའི་ལུགས་སྲོལ་དེ་ཕར་འབར་མ་གི་ཕྱོགས་ལ་ཡང་དཔེ་མང་པོ་དར་འདུག་དུས་ད་ལྟ་བར་དུ་ལ་མ་ཉམས་པ་ཡོད་བསྡད་པ་ཅན། དེ་ནང་གི་ཅིག་ཝེ་ནམ་གི་ཕྱོགས་ལ་ཡོད་ས་རེད། སི་རི་ལང་ཀ་ཕྱོགས་ལ་ཏོག་ཙམ་ཏོག་ཙམ་ཡོད་ས་རེད། ད་མང་ཆེ་བ་དེ་ཆག་གྲུམ་ཞིག་ཏུ་ད་ལྟ་བར་དུ་འགྲོ་ཚར་བ་ཅན་གྱི་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་བཞེངས་བཞག་པ། བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་པའི་སྔ་རོལ་ནས་བཞེངས་བཞག་པའི་མཆོད་རྟེན་མང་པོ་ཅིག་དུས་ད་ལྟ་བར་དུ་ལ་ཆག་ཉམས་བྱུང་མ་མྱོང་གི། དེ་འབར་མ་གི་ལུང་པ་དེ་ཚོ་ཐམས་ཅད་ལ་རྒྱལ་པོ་ཀ་ལ་པ་ལ་སོགས་པ་ཁོང་རྣམ་པ་ནང་གི་དེ་ནས་སྦྱིན་བདག་བྱས་ནས་བཞེངས་བཞག་རྒྱུ་སྐོར་དུས་ད་ལྟ་ཡང་མཇལ་རྒྱུ་ཡོད་བསྡད་པ་དེ་འདྲའི་སྐོར་མང་པོ་ཅན་གྱི་རེད་ཤག་ཟེར་ནས། སྤྱིར་བཏང་གི་མཆོད་རྟེན་གྱི་བྱུང་རིམ་འདྲ་བོ་དེ་འདྲ་རེད། དེ་མཆོད་རྟེན་དེ་ཚོ་ཐམས་ཅད་བཞེངས་པའི་མཐའ་གཅིག་ཏུ་བཟོ་ལྟ་འདྲ་བོ་དེ། ད་མཆོད་རྟེན་ཆ་བརྒྱད་ཟེར་ནས་ད་ད་ལྟ་བཞེངས་འདུག་ཅིག་དེ་སྟོན་པ་བཅོམ་ལྡན་འདས་ཁོ་རང་གི་སྐུ་དུས་དུ་ལ་དྲན་རྟེན་གྱི་ཚུལ་དུ་བཞེངས་བཞག་རྒྱུ་ཅན། འོ་ད་དེ་ཚོ་ཐམས་ཅད་ཁུངས་དག་ལུང་དག་འདྲ་བོ་ཅན་གྱི་དམིགས་བསལ་གྱི་རིགས་དེ་ཡོད་རེད། དེ་མ་ཡིན་པ་ཅིག་གིས་དེ་ནས་མཆོད་རྟེན་བཞེངས་ཚུལ་གྱི་ལུགས་སྲོལ་དེ་ཚོ་ཐམས་ཅད་མཐའ་གཅིག་ཏུ་བཟོ་ལྟ་འདི་འདྲའི་དགོས་འདི་འདྲའི་མི་དགོས་ཟེར་ཡ་འདྲ་གི་ཁྱད་པར་ནི་ཏན་ཏན་ངེས་པ་འདྲ་བོ་རྩ་ནས་ཡོད་ས་མ་རེད། འོ་ཅིག་འབར་མ་དང་འོ་ཐའི་ལེན་གྱི་ལུགས་སྲོལ། འོ་ཝེ་ནམ་གྱི་ལུགས་སྲོལ། ཕ་ད་ཉེ་དུས་པའི་གི་ལུགས་སྲོལ་དེ་ཚོ་ཐམས་ཅད་ཉེ་དུས་པའི་ཆོས་དང་དམིགས་བསལ་དུ་འབྲེལ་དགོས་ཀྱི་དེ་ཚོ་ཐམས་ཅད་ཀྱི་ཡང་མཆོད་རྟེན་གྱི་འགྲོ་སྟངས་དང་བཟོ་ལྟ་འདྲ་བོ་རྦད་ཁོ་རང་ཁ་ཁ་ཅིག་རེད། དེ་མ་ཟད་པ་ཅིག་ད་བཀའ་གདམས་མཆོད་རྟེན་ཟེར་ནས་ང་རང་ཚོ་བཀའ་གདམས་རྙིང་མའི་གི་དུས་སུ་ཇོ་བོ་གསེར་གླིང་པའི་གི་སྐབས་སུ་བཞེངས་བཞག་རྒྱུ་འདྲ་བོ་དང་། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་རྣམ་པ་ནང་གི་བཀའ་གདམས་རྙིང་མ་ཐམས་ཅད་ཀྱི་བཞེངས་ཚུལ་སྐབས་སུ་ཅིག་དེ་ནས་འོ་ལུགས་སྲོལ་ཅིག་བཀའ་གདམས་མཆོད་རྟེན་ཟེར་དེ། འོ་དེ་ཚོ་ཐམས་ཅད་ཀྱི་ཡང་བཞེངས་སྟངས་འགྲོ་སྟངས་ཅིག་ཡང་ཁོ་རང་ཚོ་གི་ལུགས་སྲོལ་ཅིག་ཁ་ཁ་རེད་ཤག་བཟོ་ལྟ་མི་འདྲ་བ་ཅིག་དེ་ནང་གི་ཅིག་ག་རེ་ཟེར་དགོས་རེད། ད་མ་བྱ་རྫི་མ་གི་བུ་དེ་ཚོ་ཐམས་ཅད་ཀྱི་ད་ལྟ་དེ་བོ་ད་མཆོད་རྟེན་བྱ་རུང་ཁ་ཤོར་ཟེར་དེ་ཚོ་བཞེངས་ཡོང་ཚུལ་དེ་ཚོ་ཐམས་ཅད་ཀྱི་བཟོ་ལྟ་ཡང་ད་ད་ལྟ་སྤྱིར་བཏང་གི་ལོ་རྒྱུས་ཐོག་ནས་ད་དེང་སང་ཅིག་བྱ་རུང་ཁ་ཤོར་བཞེངས་ཡག་ཡིན་ཟེར་དུས་དེ་བྱ་རུང་ཁ་ཤོར་བཟོ་ལྟ་བུ་འདྲ་རང་དེ་དཔེ་ལེན་བྱས་ནས་བཞེངས་ཀྱི་ཡོད་རེད། གསར་པ་ཐམས་ཅད་དེ། མཆོད་རྟེན་བྱ་རུང་ཁ་ཤོར་ཁོ་རང་གི་ཐོག་མ་གི་བཞེངས་ཡག་གི་འཆར་གཞི་དང་རྗེས་མ་ལག་བསྟར་གཉིས་པོ་དེ་ཏོག་ཙམ་ཁ་ཁ་རེད་གསུངས་པའི་གི་ལོ་རྒྱུས་ཐོག་ལ་དེ་འདྲ་ཅན་གྱི་རེད་མ་གཏོགས་དང་ནས་མ་བྱ་རྫི་མ་མོ་རང་གི་བཞེངས་པའི་གི་འཆར་གཞི་དེ་དེ་འདྲ་རང་གི་འཆར་གཞི་ཡོད་ས་མ་རེད། གང་ཡིན་ཟེར་ན་མ་བྱ་རྫི་མ་ཁོང་མོ་རང་གི་ཐོག་མ་མཆོད་རྟེན་བྱ་རུང་ཁ་ཤོར་དེ་བཞེངས་པའི་གནས་སྐབས་ན་བོན་པོ་གི་ལྟོ་བ་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་དྲན་རྟེན་གྱི་མཆོད་རྟེན་ཆ་བརྒྱད་ཀྱི་ནང་ཚན་གང་རུང་གཅིག་གི་བཟོ་ལྟ་འདྲ་བོ་བུམ་པ་དང་ཆ་ཚང་གཅིག་དེ་འདྲའི་བཞེངས་ཡག་གི་འཆར་གཞི། འོ་འཆར་གཞི་དང་འདོད་པ་དེ་འདྲ་ཡོད་ས་རེད། ཡོད་རེད་ཟེར་ནས་ལོ་རྒྱུས་ནང་དེ་འདྲ་རེད། དེ་ཡིན་ན་ཡང་མཆོད་རྟེན་དེ་བོན་པོ་གི་ཧ་ལམ་ད་ལྟོ་བ་འཚོ་བྱེད་ཆེ་ཤོས་བྱས་ནས་བོན་པོ་གི་ལྟོ་བ་ཡིན་ས་ཀླད་ཀོར་དེ་འདྲའི་ཅིག་གི་སྐབས་སུ་དེ་ནི་མ་བྱ་རྫི་མ་མོ་རང་ཚེ་དུས་ལས་འདས་སོང་པ་ཅན་གྱི་རེད། དེ་མ་བྱ་རྫི་མའི་གི་བུ་བཞི། བུ་གསུམ་ཁོང་རྣམ་པ་ནང་ཡོད་བསྡད་པ་དེ་ཚོ་ཐམས་ཅད་ནི་ཧ་ལས་པའི་གི་ད་རྒྱུ་འབྱོར་བ་ག་རེ་གི་ཐོག་ནས་རྩ་ནས་མ་འདང་བའི་གི་དེ་ནི་སྤྲང་ཕྲུག་རེད། ཨ་མ་མོ་རང་གི་ཟ་ཡ་འཐུང་ས་གི་གླ་ཆ་གཅིག་པོ་གཅིག་གསོག་བྱས་ནས་དེ་ཚོ་ཐམས་ཅད་དེ་ནི་ཟ་མ་ར་གན་མ་ར་ནས་ད་མཆོད་རྟེན་བཞེངས་པའི་གི་ལོ་རྒྱུས་ཐོག་ལ་བྱུང་བསྡད་པ་དེ་འདྲ་ཡིན་དུས། དེ་མ་ནས་གྲོངས་ཚར། དེ་རྒྱུ་རྫས་དཔལ་འབྱོར་ཐམས་ཅད་མང་ཆེ་དེ་རྫོགས་ཚར་དུས་དེ་ནི་མཆོད་རྟེན་དེ་ཡར་དེ་ནི་མཐར་འགྲོ་མི་ཅིག་གིས་བཞེངས་དགོས་ན་དེ་ནི་དཔལ་འབྱོར་གྱི་མ་འདང་བའི་དཀའ་ངལ་ཅིག་འཕྲད་པ་རེད། དེ་ནི་མ་གཞི་ནས་ད་ལྷག་མ་དེ་འདྲའི་བཞག་བཞག་ན་ནི་མ་འགྲིག་པའི་ག་དེ་ག་རེ་ཟེར་ན་མ་མོ་རང་ངོས་ཀྱི་ད་ང་གི་དགེ་རྩ་དགོངས་རྫོགས་འདོད་པ་འཆར་གཞི། ག་རེ་ཟེར་ན་ཡང་ཤི་ན་གསོན་ན་གཉིས་ཀ་གི་མོས་པ་བློ་རྩེ་གཅིག་པ་ཅན་གྱི་མོས་པ་དེ་ད་མཆོད་རྟེན་བྱ་རུང་ཁ་སྐོང་འདི་མཐར་འགྲོ་མི་ཅན་གྱི་བཞེངས་དགོས་བསམ་པ་ཅིག་གི་ང་གི་མོས་པ་དེ་ཡོད། དེ་བུ་ཁྱེད་རང་ཚོ་གི་མ་ང་གི་དྲིན་ལན་གསོ་དགོས་བསམ་པ་ལྟ་བུ་ཅུང་། མ་ང་རང་གི་འདོད་པ་མོས་པ་དེ་སྒྲུབ་དགོས་བསམ་པ་ལྟ་བུ་དེ་འདྲའི་ཅིག་རྣམ་པ་ནས་བྱུང་ན། དེ་མཆོད་རྟེན་དེ་མཐའ་འགྲོ་མི་ཅན་གྱི་བཟོ་རོགས་གྱིས་ཟེར་ནས་མ་མོ་རང་ཤི་ཁ་ལ་དེ་ཞལ་ཆེམས་དེ་འདྲ་བཞག་བཞག་པ་ཅིག་དེ་འདྲ་ཡིན་དུས་དེ་བུ་ཐམས་ཅད་ཀྱིས་མཐའ་ཡང་ཡིན་གཅིག་མིན་གཅིག་སྐྱོང་དགོས་ཀྱི་ཡོད་རེད། དེ་རྒྱ་ཆེན་པོ་ཅིག་བཟོ་དགོས་ན་འདི་རྒྱུ་རྫས་དཔལ་འབྱོར་གྱིས་འདང་གི་ཡོད་མ་རེད། དེ་མི་འདང་བའི་རྒྱུ་མཚན་དཀའ་ངལ་བརྟེན་ནས་དེ་ནི་བོན་པོ་གི་ལྟོ་བ་དེ་ཇེ་ཆུང་ཆུང་ཇེ་ཆུང་ཆུང་ཇེ་ཆུང་ཆུང་བྱས་ནས་ཕར་དེ་ཁ་རུབ་ཅི་ཐུབ་འདྲ་པོ་བྱས་ནས་དེ་ཕར་ཆུང་ཆུང་བཟོས་བཞག་པའི་གི་ལོ་རྒྱུས་དེ་འདྲ་རེད་མ་གཏོགས་མ་མོ་རང་ངོས་ཀྱི་དོན་ནས་འཆར་གཞི་དེ། བོན་པོ་གི་ལྟོ་བ་ཕར་ཁ་རུབ་རྒྱག་རྒྱུ་དེ་འདྲའི་ཅན་གྱི་འཆར་གཞི་དེ་ཡོད་མ་རེད་ཟེར་ནས་འོ་ལོ་རྒྱུས་ཐོག་གསལ་ནས་རྒྱུ་ཅིག་དེ་འདྲ་ཅན་གྱི་རེད། དེ་རྗེས་མ་ད་རྒྱུ་རྫས་དཔལ་འབྱོར་ཞིག་མ་འདང་ཐག་ཅིག་ཕར་རུབ་འབུ་གི་རྒྱུ་མཚན་དེ་སོགས་ཐམས་ཅད་ཉེས་ཆད་ཞིག་མདོར་ན་བྱ་རུང་ཁ་སྐོང་གི་བཟོ་ལྟ་དེ་ཕར་འདྲ་ཆགས་སོང་པ་ཅན་གྱི་ཡིན་དུས། དེ་ད་ད་ལྟ་མཆོད་རྟེན་བྱ་རུང་ཁ་སྐོང་བཞེངས་མཁན་ཡིན་ཟེར་མཁན་ཐམས་ཅད་ཤེས་ཡོན་ད་ཕར་འདྲ་རང་ལ་དཔེ་ལེན་བྱས་ནས་དེ་ནི་བཞེངས་བཞག་རྒྱུ་ཅན་འོ་དེ་འདྲ་འདྲ་བོ་ཆགས་སོང་རྒྱུ་ཅན་གྱི་ལོ་རྒྱུས་ཅིག་དེ་རེད་ཤག་དེ་བོད་ཀྱི་ཐུན་མོང་མིན་པ་གི་ད་ཅིག་ང་རང་ཚོ་གི་ཚུར་ལྷ་ཁང་འདྲ་པོ་གྲུ་བཞི་ཅིག་བྱས་ནས་པན་རྒྱག་ཡག་དེའི་སྟེང་དུ་ལ་ཅིག་གསེར་ཞྭ་འདྲ་པོ་གསེར་ཏོག་འདྲ་པོ་ཡར་བཙུགས་ནས་ཅིག་གྲུ་བཞི་འདྲ་པོ་བྱས་ཏེ་དེ་ཡང་བོད་ལུགས་པ་ཟེར་མཁན་དེ་བོད་ཀྱི་ང་རང་ཚོ་གི་ཐུན་མོང་མིན་པའི་གི་ཅིག་མཆོད་རྟེན་བཞེངས་སྟངས་ཀྱི་ལུགས་སྲོལ་འོ་དེ་ཚོ་ཐམས་ཅད་བོད་མ་ཟེར་ཡ་འདྲ་པོ་དང་བོད་ལུགས་ཟེར་ཡ་དེ་དེ་འདྲའི་མ་བྱུང་བསྡད་པ་ཡིན་དུས་དེ་མཆོད་རྟེན་གྱི་ཆེ་ཆུང་རེད། མཆོད་རྟེན་གྱི་བཟོ་ལྟ་རེད། དེ་ཚོ་ཐམས་ཅད་མཐའ་གཅིག་ཏུ་འདི་འདྲའི་དགོས་མཐའ་གཅིག་ཏུ་འདི་འདྲའི་མི་དགོས་ཟེར་ཡ་གི་ཁྲིག་ཁྲིག་བྱས་ནས་ངེས་པ་འདྲ་པོ་རྩ་ནས་ཡོད་ས་མ་རེད་ཟེར་ཡ་གི་དོན་དག་གཅིག་དེ་རེད་འདུག་གང་ལྟར་ཀྱང་གལ་ཆེ་ཤོས་དེ་ད་མཆོད་རྟེན་གྱི་རིགས་ཡིན་ཚར་ནས་བཟུང་དེ་ལ་དེ་ནི་མ་འོངས་པ་ན་ཕྱག་ཡ་ཕྱག་དང་མཆོད་པ་ཡ་ཕུལ་ས་བྱས་པའི་གི་དེ་ནི་ཡུལ་དེ་ཆགས་བསྡད་པ་ཡིན་དུས་ཕུལ་ས་བྱས་པའི་རྟེན་ལ་དེ་ནི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དེ་ཚོ་ཐམས་ཅད་ཀྱི་གནས་སུ་ལ། ཡང་མཆོད་པ་ཡང་ཡར་ཕུལ་དགོས་ཀྱི་ཡོད་རེད། དད་པ་དང་ཡིད་ཆེས་ལ་སོགས་པ་དེ་ཚོ་ཡར་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱིས་བཤད་ནས་མར་ལ་ཅིག་དངོས་གྲུབ་ཞུ་འོང་དུས་གང་ལ་དབང་བཞི་པོ་དང་ཡོངས་སུ་ལེན་ཡོང་དུས་གང་ན་དེ་ནས་གནས་རྣམ་པ་ལྔ་ཟེར་ནས་སྤྱི་བོའི་གནས་རྣམས་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཞེས་པ་ལ་སོགས་པ་ད་གནས་རྣམ་པ་ལྔ་པོ་དེ་ཡོད་ད་ནི། དེ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ཟེར་ནས་གནས་རྣམ་པ་ལྔ། དེ་འདྲའི་ཅིག་སྐུ་འདྲ་འདྲ་པོ་ཅན་གྱི་ཡིན་ན་ནི་ད་གནས་རྣམ་པ་ལྔ་པོ་དེ་ཧ་ལམ་ཅིག་མི་འདྲ་པོ་ཅན་གྱི་ཡོད་འདུག་གི་ཡོད་རེད། སྤྱི་བོའི་གི་གནས་དང་སྤྱི་བོ་མགྲིན་པ་སྙིང་ག་ནས་བཟུང་སྟེ་ལྟེ་བ་གསང་གནས་ཚང་མ་ཆ་ཚང་བ་ཚང་བསྡད་པ་ཅན་གྱི་ཡིན་དུས་དེ་དེའི་ནང་ལོགས་ལ་ཅིག་སྤྱི་བོའི་གི་ས་བོན་ཨོཾ་དཀར་པོ། མགྲིན་པའི་གི་ས་བོན་ཨཱཿ་དམར་པོ། ཐུགས་ཀའི་གི་ས་བོན་དེ་ཧཱུྃ་སྔོན་པོ། དེ་ནས་ཡོན་ཏན་གྱི་ས་བོན་དེ་ལྟེ་བའི་གི་གནས་སུ་ལ་ཏྲཾ། གསང་གནས་ཀྱི་གནས་ཀ་ན་ཧྲཱིཿ་ཟེར་བ་ལ་སོགས་པ་དང་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ས་བོན་དྲུག་པོ་མེད་ན་ཡང་དེ་འགྲིག་བསྡད་པ་ཅན་ཅིག་དེ་འདྲ་ཡིན་དུས་དེ་སྐུ་འདྲ་དེ་སོགས་ཐམས་ཅད་ལ་དབང་བཞི་ལེན་ས་བྱེད་པའི་གནས་སོ་སོ་དོད་བསྡད་པ་ཅན་ཅིག་ཡིན་དུས་གནས་རྣམ་པ་ལྔ་གི་ས་བོན་རྣམ་པ་ལྔ་པོ་ཡང་མེད་ན་ཡང་དེ་འགྲིག་གི་ཡོད་རེད་ཟེར་ཏེ་རྒྱ་གར་གྱི་གནའ་སྔ་མོ་གི་སྐུ་འདྲ་བཞེངས་སྲོལ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་ཐོག་ལ་དེ་ནང་གི་སྲོག་ཤིང་གཙོས་སྲོག་ཤིང་ལ་ཡང་སྲོག་ཡིག་བྲི། དེ་སོགས་ཐམས་ཅད་ཀྱི་གནས་སོ་སོ་ལ་ཡང་ཨོཾ་ཨཱཿཧཱུྃ་ཏྲཾ་ཧྲཱིཿ་ཟེར་ཡ་འདྲ་བོ་དང་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་སོགས་པ་དེ་སོགས་ཐམས་ཅད་བྲི་བའི་གི་ལུགས་སྲོལ་དང་ལོ་རྒྱུས་དེ་རྒྱ་གར་གྱི་གནའ་སྔ་མོའི་གི་སྐུ་འདྲ་བཞེངས་སྟངས་ཐམས་ཅད་ལ་རྩ་ནས་ཡོད་ས་མ་རེད། དེ་ཡོད་མི་དགོས་པའི་གི་རྒྱུ་མཚན་དེ་ཕྱི་གི་ལུས་ཀྱི་གནས་རྣམ་པ་ལྔ་པོ་དེ་དངོས་སུ་ཕ་གིར་ད་དོད་བསྡད་པ་འདྲ་བོ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་དེ་ནི་མཐུན་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་པ་ལ་ཅིག་སྐུ་འདྲ་བཞེངས་མཁན་ཚོ་ཡིན་ན་ཡང་མཐའ་གཅིག་ཏུ་སྲོག་ཤིང་དང་ནང་གི་གཟུངས་གཟུངས་འཇུག་དེ་ཚོ་ཐམས་ཅད་དེ་མེད་ན་ཡང་འགྲིག་བསྡད་པ་ཅིག་དེ་འདྲ་ཅན་གྱི་རེད། རྒྱ་གར་ཁོ་རང་ཚོ་གི་ད་རྒྱ་གར་ཤར་ལུགས་དང་ནུབ་ལུགས། རྒྱ་ རྒྱ་གར་གི་སྐུ་འདྲ་ལི་མ་དེ་ཚོ་ཐམས་ཅད་བཞེངས་ཡོང་དུས་ཅིག་ཤི་བོའི་གི་ནང་ལོགས་ལ་ད་རིང་བསྲེལ་འདྲ་བྱིན་ཆེན་དེ་ཚོ་ཡོད་ན་བཙོས། དེ་གནས་སུ་ལ་གསང་གི་གནས་སུ་མགྲིན་པའི་གནས་སུ་རེད། ཐུགས་སྙིང་གི་གནས་སུ་དེ་ཚོ་ཐམས་ཅད་ལ་དེ་ནི་ཅིག་རིང་བསྲེལ་རྣམ་པ་བཞི་དང་རིང་བསྲེལ་རྣམ་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ནི་ནང་བཙོས་རྒྱུ་ཡོད་ན་བཙོས། དེ་མེད་ན་དེ་ནི་མར་སྟོང་པ་འདྲ་པོ་ཞིག་དེ་འདྲའི་ཞིག་དགོས་པའི་གི་ལུགས་སྲོལ་རེད་མ་གཏོགས། ཅིག་བོད་ཀྱི་གནའ་སྔ་མོ་རྒྱ་གར་ཁོ་རང་ཚོ་ལ་སྐུ་འདྲ་ལ་གཟུངས་སྐུ་བཙོས་རྒྱུ་དང་སྲོག་ཤིང་ཕུལ་རྒྱུ་དེ་ཚོ་ཐམས་ཅད་བྱེད་པའི་གི་ལུགས་སྲོལ་ཡང་ཡོད་ས་མ་རེད། དེ་ཕྱིས་སུ་ཕྱིས་སུ་བོད་ནས་མར་དར་འགྲོ་དུས་ད་མཆོད་རྟེན་དེ་ཚོ་ཐམས་ཅད་འདྲ་ཅིག་ཡིན་ན་ནི་ཡིན་གཅིག་མིན་གཅིག་གི་ད་ཕྱི་ལ་སྐུ་ཡི་གནས་སྤྱི་བོ་ཟེར་མཁན་ཡང་མེད། མགྲིན་པའི་གི་གནས་ཟེར་མཁན་ཡང་མེད། དེ་ནི་ཅིག་སྙིང་ག་ག་ན་རེད་ཟེར་ཡ་འདྲ་པོ་དང་དེ་ནང་གི་ཅིག་གསང་གནས་ག་བ་འཁེལ་གྱི་ཡོད་རེད། ལྟེ་བ་ག་བ་འཁེལ་གྱི་རེད་ཟེར་གནས་རྣམ་པ་ལྔ་གི་དོན་གནས་འདྲ་པོ་དེ་ཕྱི་ལ་རྣམ་པ་རྩ་ནས་མེད་འོང་དུས། དེ་མེད་འདུག་དེ་ནི་ཡིན་གཅིག་མིན་གཅིག་གི་ཅིག་མཆོད་རྟེན་གྱི་རིགས་དེ་ལ། ནང་ལོགས་ནས་ཡར་སྲོག་ཤིང་གཅིག་བཙུགས་ནས་ནི། སྲོག་ཤིང་དེ་ལ་དེ་ནི་གནས་རྣམ་པ་ལྔ་གི་ས་བོན་ཨཱཿཧཱུྃ་ཏྲཱིཿཧྲཱིཿ་ཟེར་ཡ་འདྲ་པོ་དང་། ཡང་ན་རྒྱལ་བ་རིགས་ལྔ་གི་ས་བོན་ལ་ཨཱཿཨཱཿཧཱུྃ་སྭཱ་ཧཱ་ཟེར་ཡ་འདྲ་པོ། ཡང་ན་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་དེ་ནི་ས་བོན་ལ་ཨཱཿཧཱུྃ་ཏྲཱིཿཧྲཱིཿ་ཟེར་ཡ་འདྲ་པོ་དེ་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཅིག་བྲི། དེ་རྒྱས་པ་ཐུག་སོང་ན་དེ་ནི་སྲོག་ཡིག་ད་ལྟ་སྲོག་ཤིང་ཁོ་རང་ལ་ཡང་མིག་ཤེལ་གྱི་གསེར་གྱི་སྲོག་ཡིག་བྲི་རྒྱུ་ཡོད་དེ་རེད། མང་པོ་ཅིག་རྒྱས་བསྡུས་འབྲིང་གསུམ་མང་པོ་ཅིག་དེ་ཚོ་ཐམས་ཅད་བྲི། དེ་གོང་ནས་མར་ལ་ད་མཆོད་རྟེན་གྱི་སྟེང་ཡིན་ནས་ཕར་ལ་ཆོས་འཁོར་13གྱི་ནང་དུ་ནས་ཕར་ལ་རྒྱུད་སྡེ་བཞི་སྒྲུབ་ཀྱི་ལྷ་ཚོགས་དེ་དང་དེ་གི་བཀའ་དང་དཔེ་ཆ་དེ་ནང་གི་ཅིག་ཅིག་གཟུངས་བསྙེན་པ་དེ་ཚོ་ཐམས་ཅད་ཚང་མ་མར་བཙོས་ནས། དེ་བུམ་པ་གི་ལྟོ་བ་མན་ཡན་ཆོད་ཚང་མ་ཐམས་ཅད་ནང་སྟོང་པ་བྱས་ནས་བཞག་ན་མི་རུང་བའི་ཚུལ་བྱས་ནས། རྒྱ་གར་ཁོ་རང་ཚོ་གི་ལུགས་སྲོལ་ལོ་རྒྱུས་ནང་ནས་ཡང་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ནས་བཟུང་སྟེ་ལ། མཆོད་རྟེན་བཞེངས་ཡོང་དུས་དེ་ནི་བུམ་པ་གི་ལྟོ་བ་ཡན་ཆོད་དེ་ཆ་ཚང་སྟོང་པ་བཞག་ན་མི་རུང་ཚུལ་བྱས་ནས། དེ་ཚོ་ཐམས་ཅད་གཟུངས་གཞུག་ཏུ་ད་སྐུ་གསུང་ཐུགས་རྟེན་གྱི་རྟེན་དམིགས་བསལ་གྱི་ཁྱད་པར་ཅན་གྱི་ད་ལྟ་རིང་བསྲེལ་ལ་སོགས་པ་རིང་བསྲེལ་རྣམ་ལྔ་ལ་སོགས་པ་སངས་རྒྱས་སེམས་དཔའ་འཕགས་པ་ཐམས་ཅད་ཀྱི་དེ་ནི་སྐུ་ཤ་སྐུ་ཁྲག་གདུང་རུས་དེ་ཚོ་ཐམས་ཅད་ཡང་བཙོ་རྒྱུ་ཡོད་ན་དེ་ནི་བཙོས་ནས་མར་བསྐུམ་པའི་གི་ལུགས་སྲོལ་འདྲ་པོ་དེ་རྒྱ་གར་ཁོ་རང་ཚོ་ལ་གི་ལུགས་སྲོལ་དེ་འདྲ་ཡོད་བསྡད་ས་རེད། དེ་ནས་ཞིག་མར་སླེབས་འོང་དུས་གོང་ལ་མ་གི་གི་དེ་ཚད་མེད་རྣམ་པ་བཞི་ཟེར་ནས་བང་རིམ་རྣམ་པ་བཞི་སླེབས་འོང་གི་རེད། དེ་ཚོ་ཐམས་ཅད་ཀྱི་ནང་ལ་ནི་དེ་དྲི་མེད་རྣམ་གཉིས་ཀྱི་མཆོད་རྟེན་ལ་སོགས་པ། དྲི་མེད་རྣམ་གཉིས་ཀྱི་མཆོད་པ་གི་དཀྱིལ་འཁོར་བཀོད་ནས་དེའི་སྟེང་དུ་ནི་མཆོད་པ་འདོད་ཡོན་རྣམ་ལྔ་གི་མཆོད་པ་དེ་འདྲ་བཤམས་ནས་དེ་ནང་ལོགས་སྟོང་པ་རང་ཞིག་བཞག་གི་མ་གཏོགས་ཅིག་ཡར་བསྐུམ་བཞག་གི་ལུགས་སྲོལ་ཡོད་ས་མ་རེད། དེ་མར་གདན་ཁྲི་གི་ནང་སླེབས་འོང་དུས་ཙ་ན་ད་སྣང་གསལ་བང་མཛོད་ཟེར་ནས་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ཀྱི་གཡང་འཁོར་ས་དང་ས་འདུ་གི་གཡང་ཆགས་བྱེད་ཡ་དེ་ཚོ་ཐམས་ཅད་ཀྱི་ཆེད་དུ་ལ་དེ་ནས་སྣང་གསལ་བང་མཛོད་འདྲ་པོ་བྱས་ན་ཆོག་ཚུལ་བསམ་བཞག་པ་ཅན་རེད་མ་གཏོགས་ཕལ་ཆེར་དེ་སྟོང་པ་ཞིག་དེ་སྟོང་པ་ཞིག་ནས་བཞག་བཞག་ཚུལ་ལ་སོགས་པའི་ལུགས་སྲོལ་དང་ལོ་རྒྱུས་རྒྱ་གར་ནས་དེ་འདྲ་ཞིག་ནས་མར་དར་སོང་བ་ཅན་ཅིག་རེད། དེ་ཡིན་དུས་ཙ་ནས་མཆོད་རྟེན་འདྲ་ཅིག་བཞེངས་ན་ནི་ད་མཐའ་གཅིག་ཏུ་ཕྱི་གི་གནས་རྣམ་པ་ལྔ་པོ་དེ་མེད་འོང་དུས་དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་དབང་བཞི་དང་དབང་ལྔ་དེ་ཚོ་ཐམས་ཅད་མར་ལེན་ས་བྱེད་པའི་གི་གནས་རྣམ་པ་ལྔ་ལ་ཡིན་གཅིག་མིན་གཅིག་གི་ས་བོན་རྣམ་པ་ལྔ་ཨཱཿཧཱུྃ་ཏྲཱིཿཧྲཱིཿ་ལ་སོགས་པ་དེ་ཚོ་ཐམས་ཅད་མེད་ན་མི་རུང་གི་ཡོད་རེད། རྩ་ནས་མི་རུང་གི་རེད། ད་དེ་གི་ས་བོན་ལྔ་པོ་དེ་དེ་གང་ལ་བཞག་དགོས་རེད་ཟེར་ན་ད་སྲོག་ཤིང་གཅིག་ལ་བྲིས་ནས་དེ་སྲོག་ཤིང་འཛུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་མཆོད་རྟེན་གྱི་རིགས་དེ་ལ་སྲོག་ཤིང་མ་བཙུགས་ན་རྩ་ནས་མི་ལོག་པ་གི་གནད་འགག་གཅིག་དེར་ཐུག་བསྡད་ཡོད་རེད་ཟེར་ནས་ཞུ་ཡ་རེད་ཤག་སྐུ་འདྲ་དེ་ཚོ་འདྲ་ཅིག་ནི་དེ་ནས་ཕྱི་གི་གནས་རྣམ་པ་ལྔ་པོ་དེ་ཚང་མ་དོད་བསྡད་པ་ཅན་གྱི་ལུས་གནས་ཁོ་རང་ལ་དོད་བསྡད་པ་ཡིན་དུས་དེ་ནང་གི་ས་བོན་མེད་ནའང་འགྲིག་གི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་སྲོག་ཤིང་མེད་ནའང་འགྲིག་གི་ཡོད་རེད། གཟུངས་གཞུག་ལ་སོགས་པ་བསྙེན་པ་གང་ཡང་མེད་ན་ཡང་དེ་འགྲིག་བསྡད་པ་ཅན། འོ་དེ་གཉིས་ཀྱི་ཁྱད་པར་དེ་འདྲ་ཅན་གྱི་རེད་ཟེར། མཆོད་རྟེན་གྱི་རིགས་ཆེ་ཆུང་ག་རེ་ཡིན་ན་ཡང་ནང་ལ་སྲོག་ཤིང་བཙུགས། དེ་ལ་སྲོག་ཡིག་བྲིས། ཁྱད་པར་དུ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་ས་བོན་རྣམ་པ་ལྔ་པོ་སོགས་ཡིན་གཅིག་མིན་གཅིག་མེད་ན་རྩ་ནས་མི་རུང་བ་གི་རྒྱུ་འདྲ་བོ། སྐུ་འདྲ་དེ་ཚོ་ཐམས་ཅད་ལ་མེད་ནའང་ཆོག་བསྡད་པའི་རྒྱུ་མཚན། འོ་དེ་གཉིས་ཀྱི་ཁྱད་པར་དེ་འདྲའི་བཤད་རྒྱུ་ཅན་དེ་ཡང་གལ་ཆེ་བ་གཅིག་དེ་འདྲ་རེད་ཤག་ཟེར་ནས་དེ་འདྲ་རེད། དེ་རིམ་པ་བཞིན་དུ་ད་བོད་ལ་མར་དར་འགྲོ་དུས་ཙམ་ནས་དེ་བོད་ཀྱི་ད་བུ་སྟོན་རིན་ཆེན་གྲུབ་ལ་སོགས་པ་ཁོང་རྣམ་པ་ནང་གི་སྐུ་དུས་ཙམ་ནས་དེ་ནས་ད་ག་རེ་ཟེར་དགོས་རེད། བསོད་ནམས་མང་རུ་མང་རུ་ཕྱིན་ནས་རིགས་བསྒྲེས་འོང་དུས་ཁོ་ན་མཆོད་རྟེན་ནང་ལ་ནང་གཟུངས་བཙོས་པ་ནང་བཞིན་ད་སྐུ་འདྲ་ལ་བཙོས་དགོས་ཀྱི་འདུག་ཟེར་གྱིན་ནས། དེ་སྐུ་འདྲ་བཟོ་སྟངས་བོད་ཀྱི་ལུགས་སྲོལ་དེ་ཚོ་ཐམས་ཅད་དེ་ནས་ཀྱི་སྐུ་འདྲ་ནང་ལོགས་ལ་སྲོག་ཤིང་བྲིས། སྲོག་ཡིག་བྲིས། ས་བོན་བྲིས། དེ་ནས་དེ་ཚོ་ཐམས་ཅད་ལ་བསྙེན་པ་བཙོས། འོ་སྐུ་ད་རྟེན་བྱིན་ཅན་གྱི་རིང་བསྲེལ་རྣམ་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་ཡོད་ན་ནང་ལ་བཙོས། ཚང་མ་ཡར་བསྐུམ་བཞག་ཡག་གི་ལུགས་སྲོལ་དེ་དེ་བོད་ནས་མར་དར་སོང་རྒྱུ་ཅན་གྱི་རེད། དེ་ནས་ བུ་སྟོན་རིན་ཆེན་གྲུབ་ཁོང་རྣམ་པ་རྣམས་ཀྱིས་ཐོག་མར། མཆོད་རྟེན་ཡིན་ན་འདྲ་སྐུ་འདྲ་ཡིན་ན་འདྲ་ཚང་མ་སྐུ་འདྲ་དང་མཆོད་རྟེན་གཉིས་ཀ་ལ་ནང་གཟུངས་བཙུགས་སྟངས་དེ་ཐོག་མ་འདྲ་བོ་དེ་ཁོང་གིས་མཛད། དེ་ལ་དཔེ་ལེན་མང་པོ་བྱས་ནས་དེ་ས་ཕྱི་ཕྱོགས་ནས་ད་ལྟ་རོང་སྟོན་སྨྲ་བའི་སེང་གེ་གིས་མཛད་པ་ཅན་གྱི་ཡོད་དེ་རེད། དེ་འདྲའི་བྱས་ནས་དེ་སྣེ་པོ་བྱས་རྒྱས་རྒྱས་བྱས་དེ་རྙིང་མའི་ཕྱོགས་ནས་སྨིན་གླིང་ཚང་གིས་ད་རྒྱས་ཤོས་རྒྱས་པ་ཅན་དེ་སྨིན་གླིང་བཀའ་རྒྱ་མ་ཟེར་ནས་སྨིན་གླིང་ཚང་གི་གཟུངས་འབུལ་ལག་ལེན་དེ་དེའི་སྐབས་སུ་ཧ་ལས་པའི་གི་རྒྱས་པོ་བྱས་ནས་བཤད་པ་རེད། སྐུ་འདྲ་ནང་རྟེན་ཕུལ་ཚུལ། མཆོད་རྟེན་བཞེངས་ན་ནང་རྟེན་ཕུལ་ཚུལ། གསུང་ཤིང་དེ་ཚོ་བཟོ་སྟངས། སྲོག་ཡིག་དེ་ཚོ་བཅའ་སྟངས་ཐམས་ཅད་ཧ་ལས་པའི་རྒྱས་པ། དམིགས་བསལ་གྱི་དེ་གཟུངས་བྲིས་དགོས་ཚུལ་དང་ཕུལ་དགོས་ཚུལ་གྱི་གཟུངས་ཐམས་ཅད་ཡང་དམིགས་བསལ་དུ་བཟོས་ནས་ད་ལྟའི་སྨིན་གླིང་ཀུན་མཁྱེན་རྣམ་པ་གཉིས་ཀྱི་སྐབས་དེ་ནས་དེ་དར་སོང་རྒྱུ་འདྲ་བོ། དེ་ཕྱིས་སུ་ཆག་མེད་རིན་པོ་ཆེ་གིས་སྣེ་པོ་བརྒྱབ་པ་རེད། ཀོང་སྤྲུལ་རིན་པོ་ཆེ་གིས་ཡོད་རེད། འོ་དེ་བཀའ་བརྒྱུད་ཕྱོགས་ནས་བཀའ་མའི་མཁན་ཆེན་རིན་ཆེན་དར་རྒྱས་ཁོང་རྣམ་པ་ད་དེ་རྒྱས་པོ་ཅིག་འདུག་མ་རེད། དེ་དེ་འདྲས་བྱས་ནས་དེ་ནས་དགེ་ལུགས་ཕྱོགས་ནས་ཡང་ཙོང་ཁ་པ་ཁོང་གིས་རྒྱས་པོ་ཡོད་མ་རེད། བསྡུས་བསྡུས་ཅན་གྱི་ཚིག་ཁ་ཁ་ཤས། ཧ་ལམ་མ་དཀར་ཆག་གི་སྐོར་འདྲ་བོ་ཅིག་དཀར་ཆག་གི་སྲོལ་འདྲ་ཅིག་རེད་མ་གཏོགས་རྒྱས་པོ་ཡོད་མ་རེད། འོ་ད་དེ་འདྲས་བྱས་ནས་དེ་བོད་ཀྱི་ས་དགེ་བཀའ་རྙིང་དེ་ཚོ་ཐམས་ཅད་ནང་ནས་མ་རིམ་པ་བཞིན་དུ་དེ་འདྲས་བྱས་ནས་དར་སོང་རྒྱུ་ཅན་གྱི་དེ་འདྲས་རེད་ཤག་ཟེར་ནས། ད་སྤྱིར་བཏང་གི་ལོ་རྒྱུས་འདྲ་བོ་ཅིག་དེ་རེད། ད་མཆོད་རྟེན་ཚད་ལྡན་དེ་འདྲས་ཀྱི་བཞེངས་མི་ཐུབ། མི་ནུས། མི་ལྕོགས། མི་ཁོམ། མི་འདང་བ། འོ་ད་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་དེ་ནས་མཆོད་རྟེན་བཞེངས་ནས་དགོས་མཁན་གྱི་མཆོད་རྟེན་བཞེངས་པའི་གི་ཕན་ཡོན་དང་བྱིན་རླབས་ནི་ཐོབ་དགོས་པ་ཅན་གྱི། དེ་ཡིན་ན་མཆོད་རྟེན་བཞེངས་པའི་གི་ཅིག་རྟེན་གདུང་ཚད་ལྡན་གྱི་བཞེངས་དགོས་ན་དེ་ཚོ་ཐམས་ཅད་མི་ནུས་པ་དང་མ་འདང་བ་དེ་ཚོ་ཐམས་ཅད་དཀའ་ངལ་འཕྲད། ད་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནས་ད་ལུགས་བརྗེ་རྒྱག་གི་ཡོད་རེད། ད་ལུགས་བརྗེ་རྒྱག་རྒྱུ་དེ་ལ་དེ་ནས་ཚ་ཚ་ཟེར་གི་ཡོད་རེད། དེ་ནང་གི་གཅིག་གི་སྐུ་འདྲ་ཚད་ལྡན་བཞེངས་དགོས་ན་ཡང་སྐུ་ཆེ་བ་ལ་རི་རབ་ཙམ་བཞེངས་ཆོག་གི་རེད། ཆུང་ངུ་ལ་ཅིག་དེ་སོག་གོང་ཏོ་ལ་སོགས་པ་བཞེངས་ཆོག་གི་རེད། དེ་སོགས་ཐམས་ཅད་གང་ཡང་མི་འདང་སོང་ན་ཡང་སྐུ་ལ་ཡང་ལུགས་བརྗེས་ནས་དེ་ལུགས་དཔེ་གཅིག་གི་ནང་ལ་ས་ཆུ་ས་ལ་སོགས་པ་གི་ལུགས་བཞག་གི་ཡོད་རེད་བ། ནི་ལུགས་བཞག་རྒྱུ་ཅན་ད་དེ་སོགས་ཐམས་ཅད་ལ་དེ་ནི་བརྐོས་ཕོག་གི་ནང་ལ་དེ་ནི་པར་བཏབ་བཞག་རྒྱུ་ཅན། ད་ལུགས་བརྗེ་ཟེར་ན་པར་བཏབ་བཞག་རྒྱུ་ཅན་དེ་སོགས་རེད། དེ་སོགས་ཐམས་ཅད་ལ་ཅིག་སྐུ་འདྲ་ལ་ཡང་བརྐོས་ཕོག་གི་ནང་ལ་དེ་ནི་ལུགས་བརྗེ་ཟེར་ན་ཡང་འགྲིག་གི་འདུག་ཅིག་ག་རེ་ཟེར་གི་པར་བརྡབ་ཟེར་ན་ཡང་འགྲིག་གི་འདུག་སྐུ་ཁོ་རང་ངོས་དུ་པར་བརྡབ་བཞག་རྒྱུ་དེ་འདྲ་ཡོད་རེད། གཅིག་པ་རེད། ནང་པའི་སྐུ་གཅིག་གི་འགྲོ་སྟངས་རེད། དེ་ཡོད་རེད། དེ་མཆོད་རྟེན་ཚད་ལྡན་བཞེངས་དགོས་ཐུབ་ན་དེ་བཞེངས། དེ་མི་ཐུབ་ན་དེ་བརྐོས་ཕོག་གཅིག་གི་ནང་ལོགས་ལ་དེ་ས་ས་གི་ད་ལུགས་བརྗེ་ཟེར་ནའང་གཅིག་པ་རེད། པར་རྡེབ་ཟེར་ནའང་ནང་པའི་གཅིག་པ་ཆགས་བསྡད་ཡོད་རེད། ཚ་ས་བརྐོས་ཕོག་ནང་ལ་བསྟན་པ་ལྟ་བུ་ཟེར་ན་འོ་དོན་དག་འདྲ་བོ་གཅིག་འགྲོ་སྟངས་དེ་ཆགས་བསྡད་ཡོད་རེད། དེ་ད་ཚ་ས་དེ་སོགས་ཐམས་ཅད་ལ་ཚད་དང་ལྡན་པ་བྱས་ན། ཚ་ས་གི་བརྐོས་ཕོག་ཁོ་རང་ངོས་ལ་ཡང་ཆེ་ཆུང་ཡོད་དེ་རེད། དཔེར་ན་བརྐོས་ཕོག་གཅིག་གི་ནང་ལ་ཡང་མཆོད་རྟེན་100་ཐམ་པ་གི་པར་དོད་ལྡན་པ་ཅན་དེ་འདྲ་ཡོད་རེད། ཡོད་གི་ཆེ་ཤོས་དེ་ལ་མཆོད་བརྒྱ་མ་ཟེར་དུས་སྒང་ལ་མཆོད་རྟེན་100་ཐམ་པ་ཚང་བསྡད་མི་གཅིག་གི་བརྐོས་ཕོག་ཆེན་པོ། བརྐོས་ཕོག་ཆེན་པོ་དེ་འདྲ་ཅན་གྱི་ཡོད་དེ་རེད། དེ་ནང་བཞིན་ཡོང་དུས་མཆོད་རྟེན་གོང་འོག་ཐེངས་མ་གསུམ་རེ་ཚ་བརྐོ་ཁུལ་བྱས་ནས་མཐའ་རིང་མཐའ་མི་གནས་པ་ལ་36་ལྡན་རེ་ཚ་ཡོད་མི་ཅན་ཞིག་དེའི་གོང་མ་དེ་ལ་ཡང་20་རྩ་ནང་ཚ་ཞིག་དེའི་གོང་ལ་ཇེ་ཉུང་ཇེ་ཉུང་བྱས་ཡོང་དུས་བང་རིམ་ཡར་བརྩེགས་ཡོང་དུས་ནང་པའི་ཚ་ས་གཅིག་གི་ནང་ལ་མཆོད་རྟེན་དེ་100་ཐམ་པ་ཚང་འདུག་མི་ཅན་དེ་འདྲ་བྱས་ནས་མཆོད་བརྒྱ་མ་ཟེར་མཁན་དེ་འདྲའི་མཆོད་རྟེན་ཚོ་དེ་ཡོད་དེ་རེད། ཆེན་པོ་བྱས་ནས་ཧ་ལས་པའི་ཆེན་པོ་དེ་འདྲ་ཡོད་རེད། དེ་བརྐོས་ཕོག་ཁོ་རང་ངོས་ལ་ད་ཚད་དང་ལྡན་པ་ཅན་གྱི་དགོས་ཀྱི་ཡོད་རེད། རི་མོ་གསལ་པོ་མཆོད་རྟེན་གྱི་རི་མོ་ཆ་ཚང་མ་དེ། དེ་ནི་དེ་གི་ཆུང་ཤོས་དེ་ལ་ད་མཆོད་བརྒྱད་མ་ཟེར་དུས་ཙ་ནས། མཐེ་མགོ་ཚ་མ་གཏོགས་མེད་མཁན་ཆུང་ཆུང་ཡིན་ན་ཡང་ཡོད་གི་ཆུང་ཤོས་དེ་ལ་ད་མཆོད་རྟེན་བརྒྱད་རེ་ཚང་དུ་དགོས་ཀྱི་ཡོད་རེད། བརྐོས་ཕོག་དེའི་ནང་ལོགས་ལ་ཚ་ས་གཅིག་གི་ནང་ལ་མཆོད་རྟེན་བརྒྱད། ཚུགས་ཚུགས་བྱས་ནས་ཡར་ལྷུང་དཀྱིལ་མ་ཁོ་རང་ལ་ད་གཅིག་མཐོན་པོ་ཚུལ་དུ་ཡོད་འོང་དེ་བཞིན་དེ་ནི་མཆོད་རྟེན་དགུ་རེ་བརྩི་ན་ཆོག་གི་ཡོད་རེད། དེ་ལ་མིང་དེ་མཆོད་བརྒྱད་མ་ཟེར་ཏེ་ལོ་ཡ་ཕྱོགས་བཞི་མཚམས་བརྒྱད་ལ། མཆོད་རྟེན་བརྒྱད་ཀྱི་དེ་ནི་བརྐོས་རིས་རི་མོ་དེ་ཚོ་ཡོད་བསྡད་པ་ཅན་དེ་ལ་བརྐོས་ཕོག་དེ་ཚོ་ཐམས་ཅད་ལ་ད་ཆེ་བ་ལ་མཆོད་བརྒྱ་མ་ཟེར་ཡ་འདྲ་བོ་དང་ཆུང་ཡོང་གི་ཆུང་ཤོས་ལ་མཆོད་བརྒྱད་མ་ཟེར་ཡ་འདྲ་བོ། དེ་ནི་མང་ཉུང་གི་ཚད་ལ་འདྲ་མི་འདྲ་དེ་འདྲ་ཡོད་རེད། 25་དེ་འདྲ་བརྩི་རྒྱུ་ཡོད་མཁན་ཡོད་རེད། 50་ཐམ་པ་བརྩི་མཁན་དེ་འདྲའི་བརྐོས་ཕོག་ཁོ་རང་ལ་རག་ལས་པ་ཅན་གྱི་ཡིན་དུས། མདོར་ན་མཆོད་རྟེན་དུག་གི་དཔེ་རིས་ཡོད་ན་ཡང་དེ་དཔེ་རིས་གསལ་མོ་ཅན་དེ་ས་ལ་གསལ་པོ་དོད་ཐུབ་མི་ཅན་གྱི་དེ་འདྲ་ཡོད་དགོས་ཚུལ་དང་། དེ་ཁ་ནས་ཕར་ལ་ཅིག་བསྙེན་པ། རྒྱལ་བའི་གི་སྤྱི་གཟུངས་ལ་སོགས་པ་དང་དེ་སོགས་ཐམས་ཅད་ཡོད་བསྡད་མི་ཅན། ཁྱད་པར་དུ་ཅིག་རྟེན་འབྲེལ་སྙིང་པོ་ཟེར་ནས་ཡས་བཟླས་མ་ལ་སོགས་པ་དང་བཀྲ་ཤིས་དང་སྨོན་ལམ་དེ་སོགས་ཐམས་ཅད་དེ་ནི་ཁ་ནས་ཕར་ལ། བརྐོས་ཕོག་ཁོ་རང་གི་ཁ་ནས་ཕར་ལ་དེ་ནི་ཡི་གེ་ཡོད་བསྡད་པ་ཅན། ཡི་གེ་དེ་སོགས་ལན་ཚྭ་བྱས་ནས་བཟོ་མཁན་ཡང་ཡོད་རེད། བོད་ཡིག་ཐོག་ནས་བཟོས་བཞག་པ་ཡོད་རེད། གང་ལྟར་དུ་ཚ་ས་ལ་རེ་བལྟས་འོང་དུས་ཚ་ས་བལྟས་ནས་མཐའ་ནས་ཕར་ལ་ཡི་གེ་ལ་སོགས་པ་དང་དེ་སོགས་ཐམས་ཅད། རྟེན་འབྲེལ་སྙིང་པོ་ལ་སོགས་པའི་བསྙེན་པ་ཚང་མ་དོན་དུ་མི་བྱེད་དེ་འདྲའི་གི་དེ་ནི་དཔེ་རིས་ཡོད་དེ་ཅིག་དེ་འདི་ད་དེ་ཚོ་ཐམས་ཅད། ཚད་ལྡན་ཚུལ་དུ་བྱས་ནས་བརྐོས་ཕོ་བཟང་པོ་ཅན་དང་བརྐོས་ཕོ་ཡག་པོ་ཡོད་དགོས་ཀྱི་ཅན། ད་བརྐོས་ཕོ་ཆེ་ཆུང་ག་རེ་ཡིན་ན་ཡང་རི་མོ་ཆ་ཚང་པ་ཅན་གྱི་མ་དག་པ་དང་མི་གསལ་བ་དང་། གཡོ་སོང་རྒྱུ་ནོར་སོང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཤན་དང་མ་འདྲེས་པ་ཅན་གྱི་དེ་གསལ་པོ་ཡང་མོ་སྒྲོན་མོ་དེ་འདྲ་ཅན་གྱི་དེ་བརྐོས་ཕོ་འཚོལ་དགོས་ཀྱི་ཅན་ཨོ་དེ་རེད། དེ་ཚད་ལྡན་བྱས་ན་ད་དེའི་ནང་ལོགས་ལ་ཚ་ས་གཏད་ཟེར་འོང་དུས་ཚ་ས་གཏད་རྒྱུ་ཅན་ཁོ་རང་ངོས་དེ་ད་འབྱུང་བ་བཞི་ཁག་ཏོ་ཚ་ས་གཏད་དགོས་ཆོག་རེད། ས། ཆུ། མེ། རླུང་ཟེར་ནས། དེ་ས་གི་ཚ་ས་འདྲ་གཏད་འོང་ན་ཚད་ལྡན་བྱས་ན་ཚ་ས་ཆེན་པོ་དེ་ཚོ་ཐམས་ཅད་བརྐོས་ཕོ་ནང་ན་ཡར་བླུགས། ཡར་རྡེབ་ཚར་དུས་ཙམ་ནས་མར་བསྟན་མ་ས་བུ་གི་གནས་དེ་ཚ་ས་གི་ནང་ནས་ཡར་ཁུང་ཕུག་ནས། དེ་ནས་རབ་ཏུ་བྱུང་ན་ཇི་ལྟར་རིང་བསྲེལ་རྣམ་ལྔ་ལ་སོགས་པའི་ཞལ་རྟེན་བཙུགས་རྒྱུ་ཡོད་ན་ཡར་རྩེ་མོ་གི་ས་དང་ཡར་མཆོད་རྟེན་ཐམས་ཅད་ཀྱི་ཐད་ལ་སླེབས་མི་ཤེས་ནས། དེ་ནས་ནང་རྟེན་རིང་བསྲེལ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནང་རྟེན་བྱིན་ཅན་རྩ་ཆེན་བཙུགས་རྒྱུ་ཡོད་ན་ཞལ་རྟེན་ལ་སོགས་པ་དེ་ཚོ་ནང་ལ་བཙུགས། དེ་མ་ཟད་པ་ཅིག་གིས་ཐུག་ན་སྲོག་ཤིང་ཡང་བཟོ་ནས་ཚ་ས་ནང་ལ་སྲོག་ཤིང་བཟོ། སྲོག་ཤིང་དེ་ཚོ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་དེ་ནས་ས་བོན་རྣམ་པ་ལྔ་སྟེ་ཧ་ལམ་ཁག་རྣམ་པ་སྟོད་སྨད་རྣམ་པ་ལྔ་བྱས་ནས་གནས་རྣམ་པ་ལྔ་ལ་བྲིས་ནས་དེ་ཚོ་ཐམས་ཅད་དེ་ནས་ནང་ལ་བཙུགས། དེ་ཚད་ལྡན་བྱས་ནས་དེ་ནས་གཟུངས་སྐུ་དེ་ཚོ་ཐམས་ཅད་ཕུལ། བསྙེན་པ་དེ་ཚོ་ཐམས་ཅད་མར་མཐའ་ལ་བཙུགས། དེ་ཚ་ས་ཚད་ལྡན་དེ་འདྲ་བྱས་ནས་མཆོད་རྟེན་གཅིག་གི་འགྲོས་འགྲོ་སྟངས་ཆ་ཚང་བྱས་ནས་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚ་ས་ཡིན་གཅིག་མིན་གཅིག་ཆེན་པོ་གཅིག་མེད་ན་དེ་ནང་ལ་སྲོག་ཤིང་བཙུགས་རྒྱུ་དང་སྲོག་ཡིག་བྲི་རྒྱུ་གཟུངས་གཞུག་ཕུལ་རྒྱུ་དེ་ཚོ་ཐམས་ཅད་རྩ་ནས་ཡང་ཤོང་ཐུབ་ཀྱི་མ་རེད་ཟེར་ནས། འོ་དེ་ཆེ་ཆུང་ལ་ལྟོས་དགོས་པ་གཅིག་དེ་འདྲ་ཅན་གྱི་རེད། དེ་ཚ་ས་ཆུང་ཆུང་ཐམས་ཅད་ཡིན་ན་ནི། ད་ཚ་ས་ཆུང་ཆུང་ལ་ནི་གང་ཡང་ཤོང་ཐུབ་ཀྱི་མ་རེད། རབ་ཏུ་བྱུང་ན་ཤོག་གུ་གཅིག་ནང་ལ་མར་བྲིས་ནས་ཨོཾ་ཨཱཿཧཱུྃ་ཀྲོང་ཧྲི་ཟེར་ནས་དེ་ལྔ་ཤོག་ཤོང་ན་ལྔ་ཤོག་རེད། དེ་མ་ཤོང་པ་ཡིན་ན་ཨོཾ་ཨཱཿཧཱུྃ་ཟེར་དེ་ཚོ་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་གྱི་དེ་ནི་བསྙེན་པ་ཟེར་ན་མི་འདུག་སྐུ་གསུང་ཐུགས་གསུམ། ས་བོན་ཟེར་གྱི་རེད། ཨོཾ་ཨཱཿཧཱུྃ་ཟེར་འདི་འབྲུ་གསུམ་པོ་དེ་བྲིས་ནས་ཚད་ལྡན་བྱས་ནས་བྲིས། དེའི་ཡི་གེ་དེ་ཤོག་གུ་ཕར་བྲིས་བྲིས་བྱས་ནས་དེ་རིང་བསྲེལ་འདྲ་ཡོད་ན་བཙུགས། མེད་ན་ཞལ་རྟེན་འདྲ་ཡོད་ན་གང་ཡིན་ན་སྨན་སྒྲུབ་འདྲ་རྩ་ཆེན་ཡོད་ན་བཙུགས། དེ་འདྲའི་མེད་ན་ཡང་དེ་ཤོག་གུ་བྲིས་བྲིས་བྱས་ནས་དེ་ཚ་ས་གི་སྙན་དེ་ཡར་བརྫངས། དེ་ནས་ཕར་ཁ་བཅད་ནས་དེ་འདྲའི་བྱས་ནས་བསྡད་ན་དེ་ཚ་ས་ཚད་ལྡན་རེད་འགྲོ་ཅི་ཅིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་ས་གི་ཚ་ས་འདྲ་བོ་ན་ད་དེ་འདྲའི་ཅན་གྱི་རེད། དེ་ཡང་རྩ་ནས་མི་འདང་བའི་དེ་ཚོ་ཐམས་ཅད་ནི་ད་ཁ་གི་ཚ་ས་རེ་རེ་དེ་དུས་ཁ་གི་ཨོཾ་ཨཱཿཧཱུྃ་ཀྲོང་ཧྲི། ཨོཾ་ཨཱཿཧཱུྃ་ཀྲོང་ཧྲི། ཨོཾ་ཨཱཿཧཱུྃ་ཀྲོང་ཧྲི་ཟེར་ཡ་ལ་སོགས་པ་དང་། ཨོཾ་ཨཱཿཧཱུྃ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་ནས་ཅིག་ཁ་གི་འདོན་གྱིན་འདོན་གྱིན་ལ་སོགས་པ། ཐ་མ་ཅིག་ཚ་ས་ཚ་རེ་དེ་དུས་ག་ལ་ཨོཾ་ཨཱཿཧཱུྃ་ཟེར་ནས་འབྲུ་གསུམ་ཁ་གི་བཟླས་བརྗོད་བྱས་ནས་དེ་ཚ་ས་གི་ལྐོག་མ་ན་ལ་ཅིག་ནས་འབྲུ་འདྲ་པོ་དེ་འབྲུ་གསུམ་རེ་ཚ་བོ་དེ་ཨོཾ་ཨཱཿཧཱུྃ་གསུམ་གྱི་མཚན་གཞི་བྱས་ནས། འབྲུ་གསུམ་པོ་དེ་ལྐོག་མ་ན་ལ་ཅིག་ཡར་སྦས་བཞག་རྒྱུ་འདྲ་པོ། ས་ནང་ལ་ཡར་བརྫངས་བཞག་རྒྱུ་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་གི་ཧ་ལམ་ཨོཾ་ཨཱཿཧཱུྃ་གསུམ་དེ། ས་བོན་ཡི་གེ་འབྲུ་གསུམ་པོ་དེ་བཙུགས་ཐུབ་ན་དེ་དགོས་ཀྱི་ཡོད་རེད། དེ་ཡང་བཙུགས་མི་ཐུབ་ཧུ་ཐུབ་འོང་དུས་ད་ཅི་བཟོ་འདི་བཟོ་མེད་དུ་ཁ་གི་ཨོཾ་ཨཱཿཧཱུྃ་ཟེར་ཡ་ཅིག་དེ་འདོན་ནས་དེ་མཐའ་མ་ན་ལ་འབྲས་འབྲུ་མ་འདྲ་པོ་ལྔ་རེ་དང་གསུམ་རེ་འདྲ་པོ་ཅིག་བཙུགས། ཡང་ན་ཅིག་ཨོཾ་ཨཱཿཧཱུྃ་ཟེར་ཡ་དེ་དེ་མཚན་གཞི་བཅོས་པའི་གི་འབྲས་དང་ནས་དང་གྲོ་ལ་སོགས་པའི་གི་འབྲུ་གསུམ་རེ་དེ་ནང་ལ་ཡར་བཙུགས་ནས། ད་དེ་གི་སྐུ་གསུང་ཐུགས་གསུམ་གྱི་ས་བོན་རྣམ་པ་གསུམ་དང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་རྣམ་པ་ལྔ་གི་ས་བོན་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཚབ་བྱས་ནས་དེ་གོ་ཆོད་ཀྱི་ཡོད་ཟེར་ནས། ད་དེ་འདྲའི་བྱས་ནས་ཕར་ཡིན་པའི་ཚུལ་བྱས་ནས་དེ་ནས་ནང་བཙུགས་ནས་དེ་ནས་དེ་འདྲའི་བྱས་ནས་པར་བཏབ་བཞག་རྒྱུ་ཅན་དེ་ལ་ད་ཚ་ས་རྡེབ་ཟེར་བ་དེ་རེད། དེ་འབྱུང་བ་བཞི་གི་ནང་ནས་ས་ཡི་ཚ་ས་དེ་རེད། དེ་ནས་ས་ཆུ་རེད། ཆུ་ཡི་ཆུ་ས་རྡེབ་ཟེར་ཡོང་དུས་གང་ན་དེ་གཅིག་པ་རེད། བརྐོས་ཕོ་དེ་ཁུར་འགྲོ། བརྐོས་ཕོ་དེ་ལ་ཅིག་བཟུང་ས་གི་ལུང་ཐག་འདྲ་པོ་བཞག་ནས་དེ་ཆུ་ཅིག་ཡོད་ས་ལ་འགྲོ་ནས་ཆུ་གང་རེ་ཡར་འཁྱུ། ཆུ་གང་རེ་ཡར་འཁྱུ་བ་དང་ཁ་གི་དེ་ནས་འདོན་ཐུབ་ན་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་ཡ་དེ་ཡང་ན། ཨོཾ་ཨཱཿཧཱུྃ་ཀྲོང་ཧྲི་ཟེར་ཡ་འདྲ་པོ་དང་། ཡང་ན་ཅིག་ཨོཾ་ཨཱཿཧཱུྃ་ཟེར་ནས་ཁ་གི་འདོན་གྱིན་འདོན་གྱིན་ལ་ཡང་དེ་ཆུ་བརྐོས་ཕོ་གང་རེ་ཡར་འཁྱུ། དེ་དེའི་ཁ་དེ་ན་ལ་ཅིག་འབྲུ་གསུམ་གྱི་མཚན་གཞི་བཅོས་པ་ལ་དེ་ནས་ཡེ་ཅིག་ནས་འབྲུ་གསུམ་རེ་དང་ལྔ་རེ་འདྲ་པོ་ཅན། ཡང་ན་ཅིག་གྲོ་འདྲ་ནས་འདྲ་དེ་ཚོ་དང་ཅིག་ནས་འབྲུ་འདྲ་པོ་གྲོ་འབྲུ་འདྲ་པོ་དང་། འབྲས་འབྲུ་འདྲ་པོ་དང་ལྔ་རེ་དང་གསུམ་རེ་ལ་སོགས་པ་དེ་འདྲའི་ཁ་མ་ན་དེ་དེ་ནས་མར་ཆུ་དེ་ཆུ་ནང་མར་བླུགས་བཞག་དུས། དེ་ཆུ་ཁོ་རང་གི་བརྐོས་ཕོ་ནང་ཚང་མ་མ་འཛུལ་བ་མེད་པ་ནང་འཛུལ་འགྲོ་དུས་ཆུ་དེ་གས་དེ་ཚ་ས་གི་བརྐོས་རིས་ག་རེ་ཡོད་པ་དེ་ཚང་མ་ཆུ་ལ་ཐོན་འགྲོ་བ་ཡིན་དུས་ཆུ་ཡི་ཚ་ས་ཡིན་ཟེར་ནས་ཆུ་ཚ་ཟེར་ནས་མིང་བཏགས་ཀྱི་ཡོད་རེད། དེ་འབྱུང་བ་བཞི་གི་ནང་ནས་ཆུ་ཡི་ཚ་ས་དེ་རེད། ས་ཆུ། དེ་མེ་ཡི་ཚ་ས་རེད། མེ་ས་ཟེར་མཁན་དེ་འབྱུང་བ་མེ་གི་ཚ་ས་དེ་ཟེར་ན། ད་མེ་དེ་ཡར་འབར་བཅུག་ནས་ཤིང་འདྲ་བོ་ཅིག་གི་ཐོག་ནས་མེ་ལྷ་ཡར་འབར་འོང་དུས། དེ་ནས་གོས་ཕོ་ཁོ་རང་ལ་བཟུང་ས་གི་ལོང་ཐོག་ཅིག་བཞག་ནས་ནས། དེ་ནས་མེ་འབར་ས་གི་མེ་ལོང་གི་ནང་ནས་ཚུར་མེ་གོས་ཕོ་གང་རེ། མེ་ལྷ་ཡར་འབར་བསྡད་པའི་ཁ་ནས་ཡར་ལ་དེ་ནས་མེ་ཚང་མ་གོས་ཕོ་ནང་ལ་འཛུལ་ཤ་ཤ་བྱས་ནས་ཚུར་འཁྱོར་ནས། མེ་ལྷ་དེའི་ནང་ལ་འཛུལ་ཚར་སོང་ན། དེའི་ཁ་ལ་དེ་ཁ་གི་ཨོཾ་ཨཱཿཧཱུྃ་ཏྲཾ་ཧྲཱིཿ་ཟེར་ཡ་འདྲ་བོ་དང་། ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་ཡ་ལ་སོགས་པ་དང་། ཡང་ན་ཨོཾ་ཨཱཿཧཱུྃ་ཟེར་ཁ་གི་འདོན་གྱིན་འདོན་གྱིན་བྱས་ནས། ཡང་དེ་དེ་གི་གོས་ཕོ་ནང་ལོགས་ཀྱི་འབྲས་འབྲུ་ལྔ་རེ་ལ་སོགས་པ་དང་། གསུམ་རེ་ལ་སོགས་པ། གྲོ་འབྲུ་གསུམ་རེ། ནས་འབྲུ་གསུམ་རེ་བཞི་རེ་ལ་སོགས་པ་དེ་ཚོ་ཐམས་ཅད་ད་ས་བོན་རྣམ་པ་གསུམ་དང་ས་བོན་ལྔ་གི་མཚན་གཞི་རེད། དེ་ཚོ་ཐམས་ཅད་བླུགས་ནས་དེ་ནས་མར་ཡང་མར་བླུགས། ཡང་མེ་ལྷ་གང་ནས་ཚུར་འཁྱོར་དེ་འདྲ་བྱས་ནས་བཏབ་བསྡད་པ་ཡིན་ན། དེ་འབྱུང་བ་མེ་ཡི་ཚ་ས་ཟེར་ནས། མེ་ཚ་ཟེར་ནས་འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འབྱུང་བ་མེ་ཡི་ཚ་ས་བཏབ་སྟངས་འདྲ་བོ་དེ་དེ་འདྲ་ཅན་གྱི་རེད། དེ་དེ་ནང་བཞིན་གྱི་འདི་ད་རླུང་གི་ཚ་ས་རེད། འབྱུང་བ་རླུང་གི་ཚ་ས་བཏབ་ན་ཡང་དེ་སྐྱིད་པ་རེད། རླུང་མ་ཡོད་བསྡད་ས་ཅིག་དེར་འགྲོ་ནས། རླུང་ཁ་ཅིག་ལ་འགྲོ་ནས། དེ་གོས་ཕོ་བཟུང་ས་བྱས་པའི་གི་རླུང་དག་བཞག་དེ་ལ་བཟུང་ནས། དེ་རླུང་མ་ཡར་འཁྱོར་བའི་ཚུལ་དུ་བྱས་ནས། རླུང་མ་དེ་གོས་ཕོ་གང་ངོ་མ་བྱས་ཏེ་འགྲོ་བའི་ཞིག་དེ་དེའི་ནང་ལོགས་ལ་ཡང་ཁ་གི་ཨོཾ་ཨཱཿཧཱུྃ་ལ་སོགས་པའི་འབྲུ་གསུམ་འབྲུ་ལྔ་ལ་སོགས་པ་འདོན་གྱིན་འདོན་གྱིན་བྱས་ནས། དེ་བསྡད་པ་དང་མཉམ་དུ་ལ་གོས་ཕོ་ནང་ལོགས་ལ་ཡང་དེ་གྲོ་འབྲུ་ནས་འབྲུ་ལ་སོགས་པ་ག་རེ་ཡིན་ནའང་གསུམ་རེ་དང་ལྔ་རེ་གི་བར་རོ་ལ་སོགས་པ་དེ་ནང་ལ་བླུགས་ནས། དེ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ་གི་ས་བོན་རྣམ་པ་ལྔ་དང་། སྐུ་གསུང་ཐུགས་གསུམ་གྱི་ས་བོན་གསུམ་མཚན་གཞི་བྱས་པ་བྱས་ནས། དེ་གྲོ་འབྲུ་ལ་སོགས་པ་ནང་ལ་བླུགས། དེ་འདྲའི་བཏབ་བསྡད་པ་ཡིན་ན་དེ་འབྱུང་བ་རླུང་གི་ཚ་ས་ཟེར་ནས། མདོར་ན་ད་ཀྱི་ཚ་ས་གཏད་སྟངས་འདྲ་བོ་ཅིག་སོ་ན་གཏོང་དགོས་པ་ཡིན་ན། དེ་འདྲ་བྱས་ནས་གཏད་དགོས་ཀྱི་རེད་ཟེར་ནས། ད་ཆེད་ལས་པ་ཤོད་རྒྱུ་ཅན་གཅིག་དེ་རེད་འདུག་དེ་འབྱུང་བ་དེ་སྟེ་འབྱུང་བ་བཞི་ཀ་གི་ཚ་ས་བཏབ་ཡོང་དུས་ཙམ་ན། ད་འབྱུང་བ་བཞི་ཀ་གི་ཚ་ས་གང་ལ་བཏབ་ཡོད་པ་དེ་གི་ད་ཕན་ཐོགས་འཕྲིན་ལས་ལ་སོགས་པ་དེ་ཚོ་ཐམས་ཅད་དང་། རང་གི་ཅིག་དད་པ་དག་སྣང་ཡིད་ཆེས་བརྟན་ཚུགས་པ་ཅན་གྱི་ཡོད་ན། དེ་ནི་མཆོད་རྟེན་ཚར་རེ་བཞེངས་པ་དང་ཚ་ས་ཚར་རེ་དེ། ཚད་ལྡན་གྱི་མཆོད་རྟེན་ཚར་རེ་བཞེངས་བཞག་པ་གི་ཕན་ཡོན་དེ། ཚད་ལྡན་གྱི་ཚ་ས་རེ་རེ་བཏབ་བཞག་པ། འབྱུང་བ་བཞི་པོ་གང་གི་ཚ་ས་བཏབ་པའི་གི་ཚ་ས་ཚད་ལྡན་རེ་རེ་གི་ཕན་ཐོགས་འདྲ་མཉམ་ཐོབ་ཀྱི་ཡོད་གསུངས་ནས། འོ་ད་ཚ་ས་གི་བྱིན་རླབས་དང་། ཚ་ས་བཏབ་པའི་གི་ཕན་ཡོན་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ་དེ་རྒྱུད་ཀྱི་ནང་ནས་མར་གསལ་པོ་བྱས་ནས་དེ་སྦྱོང་འདོད་ཀྱི་ཆེད་དེ་འདྲ་རེད་ཟེར་ནས། འོ་ད་ཁྱེད་ཤོད་རྒྱུ་ཅན་གྱི་གཅིག་གནད་འགག་གཅིག་དེ་རེད་འདུག་ད་གལ་ཆེ་ཤོས་དེ་གོས་ཕོ་དེ་ཚད་དང་ལྡན་པ་ཅན་གྱི་ནང་གི་མཆོད་རྟེན་གྱི་རི་མོ་ལ་སོགས་པ་བརྐོས་རིས་དེ་ཚོ་ཐམས་ཅད་ནག་ནོག་མ་སོང་པ་ཆ་ཚང་བ་ཅན་གྱི་ཡོད་ནི་མི་ཅན་གྱི། དེ་ཁ་ནས་ཕར་ལ་མཆོད་པའི་སྤྲིན་གཟུངས་ཡིན་ན་རེད། བསྙེན་པ་རྒྱས་པ་ཡིན་ན་ཡོད་མི་ཅིག་དེ་ལྟ་མེད་ན་ཅིག་དེ་ནས་ག་རེ་ཟེར་དགོས་རེད། ཅིག་ཡེ་དྷརྨ་ཟེར་གི་རེད་བ། ད་རྟེན་འབྲེལ་སྙིང་པོ་ལ་སོགས་པའི་གཟུངས་སྔགས་དེ་ཚོ་ཐམས་ཅད་ཡོད་ན་དེ་དཔེ་མ་སྲིད་ཡག་པོ་ཡོད་ཚུལ་དེ་ཚོ་ཐམས་ཅད་བསམ་དགོས་རྒྱུ་ཅན་དེ། དེ་ཡོད་ཚར་སོང་ན་དེ་ནང་གཟུངས་ལ་སོགས་པ་གང་ཡང་མེད་ན་ཡང་དེ་འགྲིག་འགྲོ་གི་རེད་བསམ་དགོས་རྒྱུ། འོ་དེ་ཚོ་ཐམས་ཅད་འདྲ་བོ་ཡིན་འདུག་གོས་ཕོ་བཟང་པོ་གྱི་ཚེ་དེ་ཚ་ས་གཏད་སྟངས་འདྲ་བོ་དེ་དེ་འདྲ་རེད། འབྱུང་བ་བཞི་པོ་གང་ལ་བཏབ་ན་ཡང་དེ་འདྲ་བྱས་ནས་གཏད་དགོས་ཀྱི་ཡོད་རེད། དེ་ས་གི་ཚ་ས་འདྲ་བོ་དེ་གཏད་ཚར་སོང་ན་ད་རབ་ཏུ་བྱུང་ན་ཚ་སྒྲུབ་བྱེད་དགོས་ཀྱི་རེད། ཚ་ས་ཁོ་རང་གི་སྒྲུབ་པ་བྱེད་པའི་སྒྲུབ་ཐབས་ཁ་ཁ་ཡོད་རེད། ཚ་ས་སྒྲུབ་འོང་དུས་གང་ལ་ཚ་ས་གང་ག་ཚོད་ག་ཚོད་བཏབ་ཡོད་པ་དེ་དཀྱིལ་འཁོར་གྱི་སྟེང་དུ་ཡར་བཤམས་ནས། དེ་ཡི་དམ་གྱི་ཁ་ཕྱེ་ནས་ཀྱི་ཡི་དམ་མི་འཁྲུགས་པ་ལ་སྒོ་ལ་བརྟེན་ནས་སྒྲུབ་ཆོག་གི་རེད། ཞི་ཁྲོ་ལ་བརྟེན་ནས་སྒྲུབ་ཆོག་གི་རེད། དེ་ནང་གི་གཅིག་གི་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྒྲུབ་ཆོག་གི་རེད། སྤྱན་རས་གཟིགས་ལ་བརྟེན་ནས་སྒྲུབ་ཆོག་གི་རེད། སྣང་བ་མཐའ་ཡས་ལ་བརྟེན་ནས་སྒྲུབ་ཆོག་གི་རེད། སྒྲུབ་ཐབས་བྱས་པའི་གི་ཡི་དམ་རྒྱ་གཏེར་གང་ལ་བརྟེན་པའི་གི་ཚ་ས་སྒྲུབ་པ་བྱས་པའི་གི་དེ་ནས་སྒྲུབ་ཐབས་ཡོད་དེ་རེད། དེ་སོགས་ཐམས་ཅད་བསྙེན་པ་ཐ་མ་འབྲུ་འབུམ། དེ་བསྙེན་པ་འབུམ་ཕྲག་ད་ག་རེ་ཟེར་གི་རེད། འབྲུ་འབུམ་ཟེར་དུས་ཙ་ནི་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྒྲུབ་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་ལ་འབྲུ་དྲུག་ཡོད་དེ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་འབྲུ་དྲུག་ཡོད་དེ་རེད། འབྲུ་རེ་རེ་ལ་ཡང་འབུམ་ཕྲག་རེ་རེ་འགྲོ་དུས་ཙ་ན་ཨོཾ་མ་ཎི་པདྨེ་ཧཱུྃ་ནི་འབུམ་ཕྲག་དྲུག་ཐ་མ་འགྲོ་ངེས་ཅན་བྱས་ནས། དེ་དེ་འདྲའི་བྱས་ནས་ཚ་ས་དེ་སྒྲུབ་པ་ཚད་ལྡན་དུ་བཞག་ནས་དེ་ཚེ་སྒྲུབ་བྱེད་དགོས་ཀྱི་ཡོད་རེད། ཚད་དང་ལྡན་པའི་གཅིག་གིས་སྒྲུབ་པ་བརྒྱབ་ནས་བསྙེན་པ་འབྲུ་འབུམ་སྔོན་དུ་འགྲོ་ཚར་མཁན་དེ་འདྲ་ཡིན་ན། ད་དེ་སོགས་ཐམས་ཅད་མཆོད་རྟེན་ཚད་ལྡན་བཞེངས་པའི་གི་ཕན་ཡོན་ཐོབ་ཚུལ་དེ་སོགས་ཐམས་ཅད་མཆོད་པའོ་བསྟོད་པའོ་དེ་ལ་བྱས། ཕྱག་དང་སྐོར་རའོ་དེ་རང་ལ་བྱས་བསྡད་པ་ཡིན་ན། གཞན་ད་མཆོད་པ་འབུལ་ས་གི་མཆོད་གནས་གཞན་དག་གང་ཡང་མེད་ན་ཡང་ཚ་ས་ཚད་ལྡན་གྱི་སྒྲུབ་པ་ཚད་ལྡན་འགྲོ་ཚར་མཁན་དེ་རང་གི་ཐུབ་ཚུལ་ལ་སོགས་པ་དེ་འདྲའི་བསམ་དགོས་ཀྱི་ཅན་ཡིན་དུས་ཕན་ཡོན་དང་བསམ་གྱིས་མི་ཁྱབ་པ་རེད། མཆོད་རྟེན་ཚད་ལྡན་རེ་རེ་བཞེངས་ཡོད་པའི་ཕན་ཡོན་ཆ་ཚང་མ་ཅན་གྱི་དེ་ཚ་ས་ཚད་ལྡན་རེ་རེ་བཏབ་པའི་གི་ཕན་ཡོན་དང་མཉམ་པོ་འདྲ་མཉམ་ཐོབ་ཚུལ་འོ་བསམ་དགོས་ཀྱི་ཅན་དེ་འདྲའི། འོ་རྡོ་རྗེ་ཚིག་གིས་གསུངས་བཞག་པའི་རྒྱུད་ཀྱི་ཚིག་མང་དྲགས་པ་ཡོད་རེད། དེ་ཚོ་ཐམས་ཅད་ནི་སློབ་པ་མགོ་སྐོར་གཡོ་སྒྱུ་གི་སྐད་ཆ་འདྲ་བོ་གཏན་ནས་མི་འདུག་མཐའ་གཅིག་ཏུ་བདེན་པ་རེད་བསམ་པའི་གི་ཡིད་ཆེས་བྱེད་ཆོག་པ་ཅིག་དེ་འདྲ་ཅན་གྱི་རེད། ཁྱད་པར་དུ་ད་དཔལ་སྤྲུལ་རིན་པོ་ཆེ་དེ་ཀུན་བཟང་བླ་མའི་ཞལ་ལུང་གི་གནས་སྐབས་ནང་ཚ་ས་གཅིག་ལ་བརྟེན་ནས་དེ་གང་ཟག་གསུམ་གྲུབ་པ་ཐོབ་པའི་ཚུལ་གསུངས་བཞག་རྒྱུ་ཅིག་ལོ་རྒྱུས་ཡོད་དེ་རེད་བ་ཡ། མི་གཅིག་ལམ་ཁ་གཅིག་ལ་བུད་འགྲོ་དུས་ཙ་ནས། མི་གཅིག་གིས་ཚ་ས་ཅིག་བཏབ་ནས་ད་ས་དེ་ལ་མགོ་ལ་བཞག་བཞག་རྒྱུ་ཅིག་ཡིན་དུས་ཚ་ས་ཐོག་མ་བཏབ་པ་པོ་གི་གང་ཟག་དེ་ཡང་གྲུབ་པ་ཐོབ་སོང་རྒྱུ་ཅིག་གི་རེད་ཟེར། དེ་ས་དེ་ནི་ནང་ལ་ཡུན་རིང་པོ་བཞག་དགའ་དུས་ད་དེ་གི་གང་ཟག་གཞན་གྱི་ཐོག་དང་དགྲ་ཡང་ཕོག་ཆོག་གི་རེད། རླུང་མ་ལ་སོགས་པ་ཞིག་འགྲིལ་སྲིད་གི་རེད། ཡང་ཅིག་ཚ་ས་དེ་ལམ་ཁ་གི་འོག་ནས་མར་འགྲིལ་སོང་དུས་ཙ་ནས་ཡང་ལམ་འགྲིལ་གྱི་མི་གཅིག་སླེབས་འོང་དུས་གོ་ལ་འོ་ད་ཚ་ས་དེ་ལམ་གི་ཞག་མ་གི་ལྷག་དེ་འདུག་འགྲིལ་དེ་འདུག་དཔེ་རེད་བསམ་གྱི་ནས་ཡང་ད། ཁོས་དད་པ་དག་སྣང་བྱས་ནས་ལམ་གྱི་སྟེང་ཡིན་ན་ཡར་ཁུར་སོང་ནས་ལམ་གྱི་མགོ་ཡིན་ན་ལ་ས་རྡོ་ཡར་མཐོ་མཐོ་ཅིག་གི་སྟེང་དུ་བརྟན་པོ་ཞིག་ཡར་བཞག་བཞག་པ་རེད། དད་པ་བྱས་དག་སྣང་བྱས་དེ་ལ་ཕྱག་མཆོད་འབུལ་བྱས་ནས་དེ་འགྲོ་སོང་རྒྱུ་ཡིན་དུས་དེ་གང་ཟག་ལམ་བཞག་ནས་ཡར་གླེང་ནས་ལམ་ལྟག་ལ་ཡར་བཞག་མཁན་གྱི་གང་ཟག་དེ་ཡང་དེ་ཚ་ས་གཅིག་ལ་དད་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གྲུབ་པ་ཐོབ་སོང་རྒྱུ་ཅན་གྱི་རེད་གསུངས། དཔལ་སྤྲུལ་རིན་པོ་ཆེ་དེ་འདྲའི་ལོ་རྒྱུས་གསུངས་འདུག་བ་ཡ། དེ་ནས་ཡང་དེའི་རྗེས་སུ་ཡང་མི་གཅིག་སླེབས་འོང་དུས་ཙ་ནས། འོ་ད་ཚ་ས་ཡ་གིའི་སྟེང་དུ་ཡ་གིའི་ས་སྟོང་པ་ཅིག་དེ་འདྲའི་རང་ཞིག་བཞག་བཞག་འདུག་ད་འདི་འདྲའི་བཞག་ན་ད་རྩ་ནས་འགྲིག་ས་མ་རེད། མཆོད་རྟེན་དེ་ཚ་ས་དེ་ག་རེ་ཟེར་གི་རེད། ཆར་པ་ཞིག་ནི་འཕྲོ་བརླག་གཏོང་འགྲོ་ས་རེད། ཉི་མ་ཞིག་འཕྲོ་བརླག་གཏོང་འགྲོ་ས་རེད། ཆུ་ཆར་པ་མང་པོ་བརྒྱབ་ན་ནི་ཁོ་ཚང་མ་ཞིག་འགྲོ་ས་རེད། རྩ་ནས་འགྲིག་ས་མ་རེད། དེ་གཅིག་ཚུར་སྲུང་སྐྱོབ་བྱེད་ས་གཅིག་གི་ཁང་པ་འདྲ་བོ་གཅིག་ཏུ་ཆུ་ཁོག་ས་གཅིག་དགོས་ས་རེད་བསམ་ནས་ཡར་ལྟ་མར་ལྟ་བྱེད་དུས་ད་དེ་གང་ཟག་དེ་ཁ་ཐུག་དེ་ལ་གཅིག་ཐབས་ཤེས་འདྲ་བོ་མི་བྱུང་འོང་དུས། དེ་ཡི་མར་ལྟ་འོང་དུས་མ་གཞི་ནས་ཧང་གོ་ལོ་ནས་མར་ལ་རྡོ་པ་གོག་ཚར་ཟེར་གི་ཨ་ཧྲེ་རྙིང་པ་ཨ་ཧྲེ་ཟེར་གི་རེད་ད། ཧང་གོ་གི་ཞྭ་ལ་རྡོ་པ་རྡོ་གི་རེད་བ། རྡོ་པ་རྡོ་ག་ཅིག་དེ་འདྲ་ཁྲལ་གཡོག་ཅིག་དེ་ནས་དེ་མཐོང་དུས་ད་དེ་ཁུར་སླེབས་འོང་ནས་དེ་ཚ་ས་དེ་གི་མགོ་ལ་མར་བཀན་ནས་དེ་བཀན་བཞག་པ་ཡིན་ན་ཕལ་ཆེར་ཆུ་ཁོག་འགྲོ་ས་རེད། ཆུ་ཁོག་སོང་ན་ཚ་ས་དེ་ཡུན་རིང་བརྟན་ཐུབ་ས་རེད་བསམ་ནས་དད་པ་དག་སྣང་བྱས་ནས་ཨ་ཧྲེ་དེ་ཚ་ས་མགོ་ལ་བཀན་བཞག་དུས་ཙ་ནས་དེ་བཀན་མཁན་གང་ཟག་དེ་ཡང་གྲུབ་པ་ཐོབ་སོང་རྒྱུ་རེད་བསམ་ནས་དེ་འདྲའི་བསམ་འདུག་བ་ཡ། གང་ཟག་གསུམ་གྲུབ་པ་ཐོབ་པ་གཅིག་དེ་རེད། ཡང་དེའི་རྗེས་སུ་མི་གཅིག་སླེབས་འོང་དུས་ཙ་ནས་འོང་དེ་མཐོང་འགྲོ་དུས་ཙ་ནས་ཨ་དེ་འདྲའི་མི་མ་རབས་ཅིག་ད་ཚ་ས་གཅིག་གི་སྟེང་དུ་ལ་ཨ་ཧྲེ་བཀན་ན་ད་རྩ་ནས་འགྲིག་གི་མ་རེད། ཨ་ཧྲེ་ཟེར་ཡ་དེ་དཔེ་མ་སྲིད་ཀྱི་བཙོག་པ་ཅན་གྱི་རེད། དེ་རྡོ་པ་ཧང་གོ་རྙིང་པ་དེ་འདྲ་ཞིག་དེ་རྩ་ནས་འགྲིག་གི་མ་རེད་བསམ་ནས་ཡང་ཁོ་གི་དད་པ་དག་སྣང་བྱས་ནས་ཅིག་ཚ་ས་དེ་ལ་ཨ་ཧྲེ་དེ་ཕར་བཤུད་ནས་ཡང་ས་གཙང་ས་གཞན་གཅིག་ལ། ཆུ་ཁོག་ས་གཅིག་གི་གཅིག་བྲག་ཕུག་འདྲ་པོ་དང་དེ་འདྲའི་གི་གཙང་ས་གཅིག་ལ་ཡར་བཤལ་བ་རེད་ཟེར། ཡང་དེ་བཤལ་མཁན་གྱི་གང་ཟག་དེ་ཡང་དེ་ནི་གྲུབ་པ་ཐོབ་པ་རེད་བསམ་ནས། ད་མདོར་ན་ཚ་ས་གཅིག་ལ་བརྟེན་ནས་གི་མི་བཞི་གྲུབ་པ་ཐོབ་ཚུལ་གྱི་ལོ་རྒྱུས་ཡང་དེ་ད་ལྟ་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་རྒྱུ་ཅིག་དེ་ཡིན་དུས། དེ་དེ་ལྟ་བུ་གི་ཕན་ཡོན་དང་བྱིན་རླབས་འདྲ་བོ་དེ་དེ་འདྲའི་ཡོད་ས་རེད། དེ་ད་གཙོ་བོ་ཆེ་ཤོས་དེ་རང་རང་སོ་སོ་གི་དད་པ་དང་ཡིད་ཆེས། རྩེ་གཅིག་པའི་འདུན་པ་ཅིག་ཡོད་མེད་འོ་ད་དེ་ལ་རག་ལས་རྒྱུ་ཅིག་རེད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས་གསུངས་བཞག་རྒྱུ་ཅིག་འོ་དེ་འདྲའི་ཅན་གྱི་རེད་ཟེར་ནས། དེ་ཞུ་ཡ་འདྲ་བོ་ཅིག་དེ་རེད་ཤག་དེ་དམིགས་བསལ་དུ་ད་ཚ་ས་དེ་ཚོ་ཐམས་ཅད་དེ་བདེ་སྟོང་དུ་འབྱུང་བ་བཞི་གི་ཚ་ས་བདེ་སྟོང་ལུགས་སྲོལ་བོད་ལ་ཡོད་བསྡད་པ་ཅན་དུ་ཁྱད་པར་དུ་འབྱུང་བ་ས་གི་ཚ་ས་བདེ་སྟོང་དེ་ཚོ་ཐམས་ཅད་ཀྱི་ཐོག་ལ་ཐུན་མོང་མིན་པ་བོད་ཀྱི་ད་བླ་མ་དེ་ཚོ་ཐམས་ཅད་འདས་འགྲོ་དེ་གདུང་ཚ་ཟེར་ནས་བླ་མ་ཐམས་ཅད་འདས་སོང་བའི་གི་སྐུ་ཤ། སྐུ་རུས། སྐུ་ཁྲག་དེ་ནང་གི་གདུང་ཐལ། རིང་བསྲེལ། དེ་ཚོ་ཡོད་འོང་དུས་ཙ་ནས་དེ་ཚོ་ཐམས་ཅད་དུ་དེ་ནས་ཞུ་རྟེན་གྱི་རིགས་འདྲ་བརྒྱ་མི་འདྲ་སྟོང་ད་ཡོད་དོ་ཅོག་ཐམས་ཅད་ཚུར་རུག་བྱས་ནས་དེ་ས་དང་སྤྲེལ་སྤྲེལ་བཏང་། ས་དང་འདུན་པ་དང་སྤྲེལ་སྤྲེལ་བཏང་ཚར་དུས་ཙ་ནས་དེ་ནས་ཚ་ས་ཆེ་ཆེ་ཆུང་ཆུང་འདྲ་མི་འདྲ་བསྡད་ནས་གདུང་ཚ་བྱས་ནས་དེ་དད་པའི་གི་རྟེན་བྱས་ནས་ད་སྐུ་གདུང་མཆོད་རྟེན་ཚད་ལྡན་ཡོད་ན་དེའི་ནང་ལོགས་ལ་བཙོ་རྒྱུ་ལ་སོགས་པ་དང་དེ་མེད་ན་ཡང་སྐུ་འདྲ་གི་ནང་ལོགས་ལ་བཙོས་ནས་དད་པ་བྱས་ན་འགྲིག་རྒྱུ་རེད། དེ་ཚོ་ཐམས་ཅད་བྱས་ནས་ཡང་དེ་མཐོང་གྲོལ་དང་ཐོས་གྲོལ་དང་རེག་གྲོལ་དུ་ཟེར་བ་ནང་བཞིན་གྱི་དད་པ་ཅན་གྱི་གང་ཟག་ཐམས་ཅད་མཐོང་བ་ཙམ་གྱི་སྒོ་ནས་གྲོལ་ཐུབ་པ་ནི་མཐོང་གྲོལ་ཟེར་རྒྱུ་རེད། དད་པ་ཅན་གྱི་གང་ཟག་ཐམས་ཅད་ཀྱིས་ཐོས་པ་ཙམ་གྱིས་གྲོལ་ཐུབ་པ་ཞིག་པས་ན་ཐོས་གྲོལ་ཟེར་རྒྱུ་རེད། དད་པ་ཅན་གྱི་གང་ཟག་ཕོ་མོ་རྣམས་ཀྱིས་རེག་པ་ཙམ་གྱིས་གྲོལ་ཐུབ་པས་ན་རེག་གྲོལ་ཟེར་རྒྱུ་རེད། གྲོལ་བ་བཞི་ལྡན་ཟེར་གྱི་ཡོད་རེད། དེ་ནང་གི་གཅིག་གི་དེ་ཕྱག་དང་དད་པའི་མཆོད་པ་བྱས་པ་ཡིན་ན་དེ་ནང་གི་གཅིག་ནི་གྲོལ་འགྲོ་དང་འགྲོ་དེ་གྲོལ་བ་བཞི་ལྡན་ཅན་གྱི་གང་ཟག་ཟེར་ནས་གྲོལ་བ་བཞི་ལྡན་ཅན་གྱི་ད་རྟེན་ཁྱད་པར་ཅན་ཟེར་ནས་དེ་སོགས་ཐམས་ཅད་ཀྱི་གནས་སུ་དེ་འགྱུར་འགྲོ་ཚུལ་ལ་སོགས་པ་ལོ་རྒྱུས་ལུགས་སྲོལ་ས་དགེ་བཀའ་རྙིང་ཚང་མ་ཡོད་བཞག་རྒྱུ་ཅན་དུ་དུས་ད་ལྟ་གི་བར་དུ་ལ་དེ་ལུགས་སྲོལ་དེ་སོགས་ཐམས་ཅད་ཡོད་ཡོད་པ་འདྲ་བོ་དེ་འདྲའི་ཅན་གྱི་རེད། འོ་དེ་ཡིན་དུས་ཚ་ས་བཏབ་པའི་གི་ཕན་ཡོན་ཚ་ས་བདེ་སྟོང་ལ་སོགས་པ་གི་དེ་ནས་ལོ་རྒྱུས་དེ་དེ་ཁྱེད་ལ་ཞུ་ད་ཤོད་ཤོག་ཟེར་དུས་ཙ་ནས་ཅིག་ཞུ་དགོས་པ་ཅིག་དེ་འདྲ་ཅན་གྱི་རེད། དེ་སྤྱིར་བཏང་ད་བོད་ཀྱི་ཕྱོགས་ལ་དུས་ད་ལྟ་བར་དུ་ལ་དེ་ནས་ཚ་ས་བཏབ་རྒྱུ་དེ་ལོ་གཅིག་ལུགས་སྲོལ་ ལམ་ལུགས་དེ་ཡོད་ཡོད་པ་འདྲ་བོ་ཅིག་རེད་དེ། ད་ཚ་ཚ་རང་གི་འཕྲིན་ལས་ཆེ་ཤོས་འདྲ་བོ་དང་འཕྲིན་ལས་སྐད་གྲགས་ཆེ་ཤོས་འདྲ་བོ་དེ་ད་ད་ལྟ་བོད་ལ་ཐོག་མ་ཚེ་རབས་ཐོག་མེད་ཟེར་ནའང་འགྲིག་གི་འདུག་དུས་ད་ལྟའི་བར་དུ་ལ་བོད་ལ་ད་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་གི་ད་སྨི་ཏི་ཚ་ཚ་ཟེར་བཞག་རྒྱུ་འདྲ་བོ་ཅིག་དང་། ཕྱིས་སུ་དེ་ནས་ད་ལྟ་ཉག་བླ་བྱང་ཆུབ་རྡོ་རྗེ་ཁོང་གི་རྭ་ཧྲེང་བླ་མ་ཟེར་གི་རེད། ཁོང་ལ་རྭ་ཧྲེང་ཚ་ཚ་ཟེར་བ་དང་ཁ་ཤས་ཀྱིས་རྭ་ཧྲེང་སྨི་ཏི་ཟེར་གི་འདུག་བ། འོ་ད་དེ་རྣམ་པ་གཉིས་འདྲ་བོ་དེ་ཚ་ཚ་ནང་ད་སྐད་གྲགས་ཆེ་ཤོས་འདྲ་བོ་དང་འགྲོ་དོན་ཆེ་ཤོས་འདྲ་བོ་འཕྲིན་ལས་ཆེ་ཤོས་འདྲ་བོ་དེ་ང་རང་ཚོ་བོད་པ་ཚང་གི་ཡུལ་ཁམས་ནང་ལོགས་ལ་དེ་སྐད་གྲགས་ཆེ་བ་དེ་གཉིས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་རྒྱུ་གཅིག་དེ་རེད་ཤག་ད་དེ་ཚོ་ཐམས་ཅད་ཀྱི་ལོ་རྒྱུས་བཤད་བསྡད་ན་ནི་དཔེ་མ་སྲིད་རིང་པོ་རེད། རྒྱ་ཆེན་པོ་རེད། ཕལ་ཆེར་ཅིག་ཉོབ་འགྲོ་མདོག་ཁ་པོ་འདྲ་བོ་ཅིག་འགྱུར་རེད། དེ་ལྟར་ད་ལྟ་སྨི་ཏི་ཚ་ཚ་ཟེར་བཞག་རྒྱུ་ཅིག་འདྲ་བོ་དེ་ཇོ་བོ་སྨི་ཏི་ཛྙཱ་ན་ཟེར་བ་དེ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་བཀའ་གདམས་རྙིང་མའི་གི་དགེ་བའི་བཤེས་གཉེན་གཅིག་རེད། བཀའ་གདམས་པའི་གི་དགེ་བའི་བཤེས་གཉེན་ནང་ནས་ད་གྲགས་ཡ་ཆེ་ཤོས་འདྲ་ཇོ་བོ་སྨི་ཏི་ཛྙཱ་ན་ཟེར་གི་ཁོང་། དེ་ནི་ཇོ་བོ་སྨི་ཏི་ཛྙཱ་ན་ཁོང་ད་རྡོ་རྗེ་གདན་གྱི་མཆོད་རྟེན་བསྐོར་ནས་བསྡད་ནས་ཡོད་པའི་གི་སྐབས་སུ། དེ་མཆོད་རྟེན་ད་གི་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ཚུར་ཕྱོགས་སྒོ་གི་མདུན་ཕྱོགས་ཀྱི་ནང་ཕུ་ན་ལྷ་ཁང་ཆུང་ཆུང་ཅིག་སྦུག་ཕུ་ན་ལ་སྒྲོལ་མ་རང་བྱོན་པ་ཟེར་མི་ཅིག་ཅིག་རང་བྱོན་ཅིག་གི་སྒྲོལ་མ་མི་གསལ་བ་ཅིག་ཅིག་མཐོ་གང་ཚད་ཙམ་ཅིག་མི་འདུག་འོ་ད་དེ་རེད་ཟེར་གི་འདུག་བ། ཇོ་བོ་སྨི་ཏི་ཛྙཱ་ན་ཁོང་ལ་གསུང་མཇལ་མཁན་དང་ཞལ་མཇལ་མཁན་འདྲ་བོ་དེ་ཕི་འདི་རེད་ཟེར་ནས་བཤད་གི་འདུག་རྗེས་སུ་རྩད་གཅོད་བྱེད་ཡོང་དུས་ཕ་གི་རེད་ཟེར་ནས་ལོ་རྒྱུས་ཐོག་ལ་སྒྲོལ་མ་གི་ཞལ་གཟིགས་ནས། ཁྱེད་རང་བོད་ལ་སོང་དུས་བོད་ལ་ཁྱེད་རང་གདུལ་བྱ་བོད་ལ་ཡོད། འཕྲིན་ལས་བོད་ལ་ཡོད་ཟེར་ནས་དེ་རྗེ་བཙུན་སྒྲོལ་མ་གིས་འོ་དེ་འདྲའི་གསུངས་པ་རེད་ཟེར་ནས་རྗེ་བཙུན་སྒྲོལ་མའི་སྐུ་དེ། དེ་གསུངས་པ་དེ་ལ་བརྟེན་ནས་དེ་ནི་ཁོང་རའི་ནམ་རྒྱུན་གྱི་ཡི་དམ་སྒྲོལ་མ་བསྟེན་བསྡད་མཁན་དེ་འདྲ་ཅིག་གི་རེད། དེ་ཡིན་དུས་སྒྲོལ་མས་དེ་འདྲའི་ཞལ་དངོས་སུ་གསུངས་འོང་དུས་དེ་དེ་ལ་ཡིད་ཆེས་བྱས་ནས་ད་ཁོང་རའི་ལ་མ་རྒན་མོ་ཅིག་ཡོད་རེད། གཞན་དག་ནི་ཁོང་ད་སྤུན་སྤུན་ཀྱག་འདྲ་བོ་ཡོད་ན་མེད་ན་མི་ཤེས། ཁོང་རའི་ཕལ་ཆེར་བང་ལ་དེ་ཤི་གི་མི་རེད། ད་ལྟ་བང་ལ་དེ་ཤི་ཟེར་གི་རེད། དུམ་བུ་སྔ་མ་ང་རང་ཚོ་བོད་པ་ཚོ་གི་སྐད་ལ་བང་ག་ལ་ཡི་པཎྜི་ཏ་བང་ག་ལ་ཡི་དེ་ནི་པཎ་ཆེན་ཟེར་དེ་འདྲའི་སྐད་ཆ་བཤད་གི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་དེ་ནང་བཞིན་ཅིག་གི་ཇོ་བོ་ད་ལྟ་སྨི་ཏི་ཛྙཱ་ན་ཁོང་རྣམ་པ་ནི་ཕལ་ཆེ་བ་དེ་ཕ་བཀའ་གདམས་པའི་དགེ་བའི་བཤེས་གཉེན་མང་ཆེ་བ་དེ་དེ་ནི་བང་ལ་དེ་ཤི་གི་མི་རེད་དེ་ཡོད་རེད། དེ་ནི་ཁོང་ལ་མ་རྒན་མོ་ཅིག་ཡོད་རེད། མ་རྒན་མོ་ནི་དཔེ་མ་སྲིད་ཀྱི་འགྲོ་རྩ་ནས་མི་ཐུབ་མཁན་ཅིག་གི་དེ་ལོ་ཆེ་ཐིག་གི་རྐང་པ་ཡང་བདེ་མོ་ཅིག་མེད་ཡིན་པ་འདྲ། དེ་མ་རྒན་མོ་དེ་ད་ཡག་ན་ནི་མ་འགྲིག་དེ་ཁྲིད་ན་ཡང་ད་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ད་རྒྱ་གར་རྡོ་རྗེ་གདན་གྱི་ས་མཚམས་ནས་བོད་ཀྱི་ལུང་པ་ལ་མ་སླེབས་བར་དུ་མ་རྒན་མོ་དེ་ཁོང་གི་རྒྱབ་ལ་ཁུར་ནས་དེ་ནས་བོད་ལ་ཕེབས་པ་རེད། ཇོ་བོ་སྨི་ཏི་ཛྙཱ་ན་བོད་ལ་ཕེབས་པ་རེད། བོད་ལ་སླེབས་སོང་བ་རེད། མ་བུ་གཉིས་ཀ་དེ། དེ་ཡིན་ན་ཡང་བོད་ཀྱི་སྐད་ནས་ཁོང་གིས་ཤེས་ཀྱི་ཡོད་མ་རེད། ཁོང་གི་སྐད་དེ་ནི་བོད་པ་ཚོ་གིས་གོ་གི་ཡོད་མ་རེད། དེ་མི་གོ་ཙ་དུས་ཙ་ནས་དེ་འཕྲིན་ལས་འགྲོ་དོན་འདྲ་གང་ཡང་མ་བྱུང་། མ་རྒན་མོ་ཁུར་ལྡན་པའི་གི་སྤྲང་རྒན་ཅིག་འདུག་ཟེར་གྱིན་བོད་པ་ཐམས་ཅད་ཀྱིས་བརྙས་བཅོས་ཤ་སྟག་བྱས། དེ་འཕྲིན་ལས་འགྲོ་དོན་འདྲ་གང་ཡང་མ་བྱུང་པ་རེད། དེ་ཁོང་དེ་འདྲས་བྱས་ནས་ཕར་ཅིག་འཁྱམས་འགྲོ་དུས་ཀ་ནས་དེ་གནམ་མཚོ་ཕྱུག་མོ་གི་ད་ལྟ་ཕྱོགས་ཕ་གི་ཅིག་ལ་དུད་ཚང་མི་ཚང་ཕྱུག་པོ་ཅིག་ལ་ལུག་སྟོང་ཁ་ཡོད་དུ་མི་དེ་འདྲས་ཅིག་གི་དུད་ཚང་ཅིག་དེ་ནས་གཡོག་པོ་བྱས་ནས་དེ་ནས་ལུག་རྫི་རང་བྱས་ནས་ཁོང་ཕ་ན་གི་བཞུགས་བསྡད་པ་ཕྱིན་གྱི་རེད། དེ་འདྲས་བཞུགས་བསྡད་པའི་སྐབས་སུ་དེ་ནས་ཁོང་གི་མ་རྒན་མོ་དེ་གྲོངས་སོང་པ་རེད། དེ་མ་རྒན་མོ་དེ་གྲོངས་འགྲོ་དུས་ཙ་ནས་དེ་ནས་ད་ཁོང་རའི་སེམས་པ་སྐྱོ་ཅིག་མ་ཡོད་རྒྱུ་སྐྱིད་པོ་ཡོད་རྒྱུ་དེ་ནི་གྲོངས་རེད། དེ་ལ་དགེ་རྩ་དགོངས་རྫོགས་ཀྱི་མཆོད་འབུལ་འདྲ་བོ་བྱེད་དགོས་ན་ནི་རྒྱུ་རྫས་དཔལ་འབྱོར་གང་ཡང་མེད་པ་རེད། མི་གི་ལག་གཡོག་རེད། ལུག་རྫི་བྱས་ནས་འགྲོ་དེ་ར་མ་རྒྱབ་ལ་ཁོ་ལུག་རྐྱང་རྐྱང་འཚོ་ནས་འགྲོ་བསྡད་མི་ཅིག་དེ་འདྲའི་གི་སྤྲང་རྒན་ཅིག་ཆགས་པ་རེད། དེ་ནས་བོད་པ་ཐམས་ཅད་ཤོག་ད་སྤྲང་རྒན་ཟེར་གྱི་ནི་ཅིག་བརྙས་བཅོས་རྐྱང་རྐྱང་གཏོང་བསྡད་པ་མ་གཏོགས་ས་ཐོག་གི་བྱང་ཆུབ་སེམས་དཔའི་འཕགས་པ་དེ་འདྲ་ཡིན་པ་ཅིག་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་དེ་འདྲའི་བྱེད་བསྡད་པའི་སྐབས་སུ་དེ་མ་གྲོངས། མ་གྲོངས་པའི་གནས་སྐབས་ནི་དེ་ཧ་ལས་པའི་གི་སེམས་པ་སྐྱོ། དེ་ནས་ལུང་སྟོང་ནང་ལ་ལུག་རྫི་བྱས་འགྲོ་བསྡད་པའི་སྐབས་སུ་དེ་ནས་ལྷ་ལ་གསོལ་བ་བཏབ་བསྡད་དུས་ད་དེ་དུས་ལྷ་གཅིག་གིས་ཞལ་གཟིགས་པ་རེད་ཟེར་རེད། ལྷ་དེ་མང་ཆེ་ཟེར་གི་མགོན་པོ་ཀླུ་སྒྲུབ་ཀྱིས་ཞལ་གཟིགས་པ་རེད་ཡ་ཟེར་གི་འདུག་ཁ་ཤས་ཀྱིས་ཟེར་ན་གུ་རུ་པདྨ་ཐོད་ཕྲེང་རྩལ་གུ་རུ་རིན་པོ་ཆེ་རེད་ཟེར་ནས་ཟེར་གི་འདུག་དེ་སླེབས་འོང་ནས་ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ཨ་མ་དེ་ཁྱེད་རང་ལས་ཀྱང་རྟོགས་པ་མཐོ་གི་རེད་ཟེར། ཁྱེད་རང་ཨ་མ་དེ་ས་དྲུག་པ་ཐོབ་པའི་བྱང་ཆུབ་སེམས་མ་ཅིག་རེད། ཁྱེད་རང་དགེ་རྩ་དགོངས་རྫོགས་གང་ཡང་དགོས་གི་མ་རེད་ཟེར་ནས་དེ་གི་གསུངས་པ་རེད། དེ་གི་ཚ་ས་གཏད་ས་གི་གོས་ཕོར་ཆུང་ཆུང་ཅིག་སྤྲད་ཅིག་ནས། ཁྱེད་རང་གི་ཨ་མ་གི་ལུས་ཤ་ཁྲག་དང་བཅས་པ་ཆ་ཚང་མ་དེ་ས་ལ་འདུག་ནས་ཚ་ས་རྐྱང་རྐྱང་བཏབ་ཤོག་དང་། མ་འོངས་པ་ན་ཁྱེད་རང་གི་དེ་འཕྲིན་ལས་འགྲོ་ལས་ཐམས་ཅད་དེ་ཚ་ས་ལ་བརྟེན་ནས་བྱུང་གི་ཡོད། ཁྱེད་རང་མ་བུ་གཉིས་ཀ་གི་འགྲོ་དོན་འཕྲིན་ལས་དེ་དེ་ནས་ཚ་ས་ལ་བརྟེན་ནས་མ་འོངས་པ་ན་བྱུང་གི་ཡོད་ཟེར་ནས། ད་དེ་གི་ཞལ་གཟིགས་མཁན་གྱི་ལྷ་དེ་དེ་འདྲ་བྱས་ནས་དེ་འདྲ་གི་ཚ་ས་གཏད་ས་གི་གོས་ཕོར་དེ་ཁོང་ལ་གནང་སོང་རྒྱུ་རེད་ཟེར་ནས། ལག་སྟེར་བྱས་ནས་གནང་སོང་རྒྱུ་རེད་ཟེར་ནས་དེ་འདྲ་ཟེར་གི་ཡོད་རེད། དེ་ཁོང་གིས་དེ་ལ་ཡིད་ཆེས་བྱས་ནས་ད་མ་གི་ཤ་དང་ཁྲག་ཚང་མ་ཐམས་ཅད་དེ་མར་འདུག་ད་དེ་འདུག་ན་ཡ་ཅེ། དུད་ཚང་ཕྱུག་པོ་གཅིག་གི་གཡོག་པོ་ཡོང་མཁན་ཅིག་དེ་ཡང་བསྙེན་པ་རེད་འདུག་ཟེར། རྒྱལ་རྒྱུ་གདུང་རྒྱུ་གསོད་པའི་གི་ཉེན་ཁ་ཡོད་བསྡད་པ་ཅན་གྱི་ཡིན་དུས། དེ་ནི་སྟབས་མ་ལེགས་པ་ཞིག་ནས་དེ་ནི་ད་ཅིག་ཀུན་གྱིས་ཀུན་གྱིས་སུ་གིས་མི་མཐོང་པ་ཞིག་ནས་ཨ་མའི་གི་ཤ་ཁྲག་བཅས་པ་ཚང་མ་དེ་ས་གི་མདུན་ནས་དེ་ལུག་གི་རྫི་བོ་ལ་འགྲོ་གིན་འགྲོ་གིན་གི་ཚ་ས་རྐྱང་རྐྱང་དེ་བཏབ། ཚ་ས་རྐྱང་རྐྱང་བཏབ། དེ་ཨ་མའི་གི་སྐུ་ཤ་སྐུ་ཁྲག་ད་ཡི་རུས་སྐེ་ནས་བཟུང་སྟེ་ཡོད་ཚད་ཐམས་ཅད་ཀྱི་ཚ་ས་བཏབ་པ་རེད། དེ་ཡིན་ན་ཁོང་སྤྲང་རྒན་ཡིན་དུས་ཅིག་ཚ་ས་དེ་བཞག་ས་བྱས་པའི་གི་ཚ་ཁང་རྒྱག་རྒྱུ་དང་མཆོད་རྟེན་རྒྱག་རྒྱུ་དེ་འདྲའི་རྒྱུ་རྫས་དཔལ་འབྱོར་ཡོད་མ་རེད། དབང་ཆ་ཡོད་མ་རེད། ཅི་གང་མེད་བསྡད་པ་ཡིན་དུས་དེ་ནི་ལུག་རྫི་འགྲོ་གིན་འགྲོ་གིན་ལ། ཚ་ས་དེ་འདྲའི་བཏབ། ད་ཚ་ས་བཞག་ས་མེད་དུས་ས་ཐོག་ཡོད་ན་ས་ཐོག་ལ་བཞག་རྡོ་མགོ་ཡོད་ན་རྡོ་ལ་བཞག་དེ་ཁོང་གི་ཚ་ས་ཐམས་ཅད་དམིགས་བསལ་གྱི་ཐུན་མོང་མིན་པའི་གི་ཁྱད་ཆོས་ལ་ལྐོག་མི་ནས་ཡར་ལ་ཁུང་རེ་རེ་ཡོད་བསྡད་པ་དེ། དེ་ནི་རྩྭ་རྩི་ཤིང་རེ་རེ་ཡིན་ན་ལ་བཤད་བསྡད་པ། ད་ལུག་རྫི་འགྲོ་དེ་རྩྭ་རྩི་ཤིང་མང་པོ་ཡོད་རེད། ཚ་ས་རེ་རེ་དེ་ཚ་དུས་སྐོར་ལ་རྩི་ཤིང་རྩྭ་རྩི་ཐུག་རེ་རེ་གི་སྟེང་དེ་ན་ལ་དེ་ཚ་ས་དེ་མགོ་ལ་བཞག་ནས་དེ་རྐང་བཅོ་དེ་འདྲས་བྱས་བསྡད་པ་རེད་ཟེར་ནས། མདོར་ན་ཁོང་གི་ཐུན་མོང་མིན་པའི་གི་ཚ་ས་དེ་གི་ཁྱད་ཆོས་དེ་ཞག་མི་ནས་ཡར་ལ་ཡིད་དབང་འཕྲོག་གི་ཡོད་རེད། མུ་ཏིག་ཚ་ས་ཟེར་ཡ་དེ་ཨོ་དེ་རེད། དེ་ཚ་ས་དེ་དེ་འདྲས་བྱས་ནས་ད་དེ་རི་ལ་ག་ས་ག་ལུག་རྫི་འགྲོ་ག་ས་ག་ལ་དེ་ག་ས་ག་ལ་བཞག་བསྡད་དེ་གང་དེ་ནས་དཔེ་ཆ་ས་འོག་ལ་འབྱོར། ས་ལ་མར་འོག་ལ་འགྲོ་དེ་ད་སྣང་ཚོ་ཤོར་མི་ཆོག་གི་མི་དེ་རྒྱ་ནག་གི་གདན་ས་དང་གནས་ས་དེ་གི་ས་ཆ་ནས་ཚུར་དེ་རིང་ཁ་སང་ད་ཉོ་ན་ཚེ་ན་ཐོབ་རྒྱུ་ཡོད་བསྡད་པ་དང་རྙེད་རྒྱུ་ཡོད་བསྡད་པ་དེ་འདྲས་ཅིག་བྱས་ཏེ་མང་པོ་ཅིག་ནས་ཚུར་རག་འོང་རྒྱུ་རེད། ད་མདོར་ན་དེ་ཁོང་གི་མ་རྒན་མོ་ས་དྲུག་པའི་རྟོགས་པ་ཡོད་བསྡད་པའི་བྱང་ཆུབ་སེམས་མ་ཅིག་གི་སྐུ་ཤ་སྐུ་ཁྲག་ཡོངས་རྫོགས་དེ་གི་དེ་ནི་ཁོང་རང་གི་མཛད་དགོས་ཀྱི། དེ་དེ་འདྲས་བྱས་ནས་གོས་ཕོར་དེའི་ནང་ལོགས་ལ་པགས་བརྡབས་ནས་སོང་བསྡད་རྒྱུ་གི་ཚ་ས་དེ་རེད། དེ་ལ་མུ་ཏིག་ཚ་ས་ཟེར་གི་རེད། དེ་ནས་མུ་ཏིག་ཤ་ཚ་ཟེར་མཁན་ཅིག་ཡོད་རེད། མུ་ཏིག་ཤ་ཚ་འོ་གཅིག་པ་རེད། ཨ་མའི་གི་ལུས་ཤ་ཁྲག་གྲུབ་རྫས་གྱུར་པའི་གི་རྒྱུ་དེ་རང་གི་ཡིན་བསྡད་པ་ཅན་གྱི་ལ་ཐིག་སེ་བཏབ་ནས་ཁོང་རང་ད་ས་རྡོག་རྡོག་རེ་རེ་ཁོང་རང་གི་ལག་མཐིལ་དུ་བཞག་ནས་ཕ་གི་ཤ་ཚ་གི་རྒྱབ་ལོགས་དེ་ན་ལ་མུ་ཏིག་ཇོ་བོ་མུ་ཏིག་འཇག་ན་ཁོང་རང་གི་ཕྱག་ད་གཡས་པ་ཡིན་གྱི་རེད་བ། ཡ་གཡས་པ་གི་ཕ་གི་ལག་རྒྱབ་གི་ལག་པའི་གི་རི་མོ་ལག་ཡིག་དེ་ཚོ་ཚང་མ་དོད་བསྡད་ཡོད་རེད། མདུན་དེ་ལ་ཨང་ཧོང་ཀྲང་ཧྲི་ཟེར་མཁན་གྱི་ཐིག་སེ་ཅིག་ཡོད་རེད། ཐིག་སེ་དེ་ཐིག་རྒྱག་པ་བོད་ཡིག་རང་རེད། དེ་འདྲའི་དོད་བསྡད་པ་ཅན་གྱི་ཐེ་གཅིག་འདྲ་བོ་ཅན་གྱི་ག་རེ་ཟེར་གི་ལྷེབ་ལྷེབ་དེ་སྒོར་སྒོར་ཆུང་ཆུང་ཅིག་ཡོད་རེད། དེ་ལ་མུ་ཏིག་ཤ་ཚ་ཟེར་གི་རེད། མུ་ཏིག་ཤ་ཚ་དང་མུ་ཏིག་ཚ་ས་གཉིས་པོ་དེ་རྒྱུ་ཆ་གཅིག་པ་རེད། དེ་གཉིས་ཀ་དེ་ཚ་ས་གོས་ཕོར་ནང་བསྟན་ཡོང་རྒྱུ་ཅིག་དེ་རེད། དེ་ཁོང་གི་ཐིག་སེ་རེད། དེ་རེད། ཐིག་རྒྱབ་རྒྱག་རྒྱུ་ཅིག་དེ་རེད། དེ་གཉིས་ཀ་དེ་ས་འོག་ནས་ཡར་བཏོན་དུས་དེ་ཡུན་རིང་པོ་རེད་ཚར་དུས་ད་ལོ་རུང་བརྒྱ་ཕྲག་འགྲོ་ཚར་དུས། དེ་ས་གི་ཚ་ས་དེ་ཚོ་དཔེ་རྦད་དེ་ཁོ་རང་རྡོ་འདྲ་པོ་ཅིག་འགྱོ་དེ་ནས་གྲི་གཞོག་བྱེད་དགོས་ན་རྩ་ནས་གཞོག་མི་ཐུབ་པ་རྦད་དེ་ཁོ་རང་རྡོ་འདྲ་པོ་དེ་འདྲའི་རེད་བསྡད་ཡོད་རེད། ད་དེ་ཚོ་ཐམས་ཅད་ད་ཚ་ས་དེ་ག་དེ་ཡོད་ན་ད་དེ་གི་ཅིག་མཚན་གྱི་འཇིགས་པ་དང་མཚན་སྲུང་ལ་ད་ད་ལྟ་འདྲ་པོ་ཀོང་སྤྲུལ་རིན་པོ་ཆེ་ཁོང་གི་ད་ལྟ་གཟུངས་འབུལ་ལག་ལེན་ནང་ལ་གསུངས་ཡོད་རེད། ག་དེ་ཅིག་རྟེན་ཁྱད་པར་ཅན་གྱི་མཆོད་རྟེན་རེད། རྟེན་ཁྱད་པར་ཅན་གྱི་སྐུ་འདྲ་རེད། དེ་ཚོ་བཞེངས་དགོས་བསམ་ན་ནང་རྟེན་ཚད་ལྡན་བཙུགས་རྒྱུ་ཡོད་དགོས་རེད་ཟེར། ནང་རྟེན་ཚད་དང་ལྡན་པའི་ནང་སྤུས་གཙང་བྱུང་ན། དེ་ནས་ཅིག་མུ་ཏིག་ཚ་ས་དང་མུ་ཏིག་ཤ་ཚ་དེ་ཚོ་ཐམས་ཅད་རག་ན། དེ་ནས་སྐུ་གསུང་ཐུགས་ཀྱི་གནས་དེ་ཚོ་ཐམས་ཅད་རེད། ཡང་ན་རྒྱ་གར་གྱི་ལི་མ་དེ་ཚོ་ལས་ཀྱང་དེ་དགའ་གི་རེད་གསུངས་ནས་ཀོང་སྤྲུལ་རིན་པོ་ཆེ་ཁོང་གིས་གསལ་བཤད་བྱས་མཛད་ཡོད་རེད། ཨོ་ད་དེ་དེ་ལྟ་བུ་ཅན་གྱི་ཡིན་དུས། ད་ནང་པའི་ཅིག་མུ་ཏིག་ཚ་ས་དེ་འདྲ་རེ་རེ་བཏགས་རྒྱུ་ཡོད་སོང་ན། ད་ཅིག་དགྲ་འཁྲུག་རྩོད་འདྲ་བོ་བྱེད་དགོས་ན་ནི་མཚན་རྩ་ནས་མི་ཟུག་པ་ཅན་གྱི་རེད། དེ་ནང་གི་གཅིག་གི་འབྱུང་བ་བཞི་གི་གནོད་པ་དང་འཇིགས་པ་ཆེན་པོ་བརྒྱད་དང་16་ལ་སོགས་པ་ཐམས་ཅད་དེ་ཁོང་གིས་སྐྱོབ་ཐུབ་ཀྱི་ཡོད་ཟེར་ནས་དུས་ད་ལྟ་བར་དུ་ལ་ད་ཚ་ས་སྐད་གྲགས་ཆེ་ཤོས་འདྲ་བོ་དེ་འདྲ། ཚ་ས་གི་འགྲོ་དོན་དང་ཚ་ས་གི་ཕན་ཐོགས་ཆེ་ཤོས་དེ་ད་ལྟ་བོད་ཁ་བ་གངས་ཅན་པའི་གི་ཡུལ་ལ་ད་སྐད་གྲགས་ཆེ་ཤོས་དེ་མུ་ཏིག་འཇག་ནག་གི་ཚ་ས་ཟེར་ཡ་དེ་ཨོ་དེ་ཆགས་བསྡད་པ་ཅན་དེ་འདྲ་ཅན་གྱི་རེད་ཟེར་ནས་ལོ་རྒྱུས་གཅིག་དེ་རེད། ད་ལྟ་རག་རྒྱུ་ཡོད་བསྡད་པ་བོད་ཀྱི་ཕྱོགས་ལ་མང་པོ་ཅན་གྱི་རེད། དེ་ནས་རྗེས་མ་ད་རྒྱ་གར་ལ་ཡང་བསྟན་པ་ཉམས་ཚར་རེད། ཆག་ཉམས་མང་པོ་ཅན་གྱི་འགྲོ་ཚར་རེད། དེ་བོད་ལ་ཡང་བསྟན་པ་མར་ཉམས་འགྲོ་བའི་གི་སྐབས་འདྲ་པོ་དེ་འདྲའི་རེད། དེ་འདྲའི་རེད་བསྡད་པ་ལོ་ཆེན་རིན་ཆེན་བཟང་པོ་དེ་ཁོང་རྒྱ་གར་ལ་ཡར་ཕེབས་ནས་ད་རྒྱ་གར་གི་པཎྜི་ཏ་ཆེན་པོ་ཅན་གྱི་མཁས་གྲུབ་གཉིས་ལྡན་ཅིག་གི་པཎ་ཆེན། སྔ་མ་འདྲ་ན་ས་ཐོག་ཏུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྐྱང་རྐྱང་གི་པཎྜི་ཏ་བརྒྱ་ཕྲག་མང་པོ་ཅིག་བོད་ལ་གདན་འདྲེན་ཞུ་རྒྱུ་ཡོད་དེ་རེད། ད་དེ་རིང་ཁ་སང་དེ་ཚོ་ཐམས་ཅད་མེད་འགྲོ་དུས་ཙམ་དེ་བོད་ཀྱི་བསྟན་པ་ཉམས་གི་འདུག་དེ་འདྲའི་གི་བླ་མ་ཚད་ལྡན་ཅིག་འཚོལ་ག་འགྲོ་ཡིན་ཟེར་ནས་དེ་རིན་ཆེན་བཟང་པོ་རྒྱ་གར་ལ་ཕེབས་ནས་དེ་ས་ཐོག་གི་བྱང་ཆུབ་སེམས་དཔའ་གི་ཚད་དང་ལྡན་པ་མཁས་གྲུབ་གཉིས་ལྡན་གྱི་པཎྜི་ཏ་ཅིག་རག་དགོས་ཀྱི་ཡོད་ཟེར་ནས་འཚོལ་ཡོང་དུས་དེ་རྒྱ་གར་གྱི་མི་ཐམས་ཅད་ཀྱིས་ལབ་ཀྱི་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་། ཚད་ལྡན་གྱི་སངས་རྒྱས། ཚད་ལྡན་གྱི་སྐྱེས་བུ། ཚད་ལྡན་གྱི་བྱང་ཆུབ་སེམས་དཔའ་བླ་མ་གཅིག་མ་གཏོགས་མེད། དེ་ལ་ཇོ་བོ་གསེར་གླིང་ག་རེ་ཟེར་གི་རེད། ཇོ་བོ་དེ་ནས་མུ་ཏིག་འཇག་ནག་ཟེར་ཞུ་གི་ཡོད། ཁོང་ཡང་བོད་ལ་ཕེབས་ཚར་སོང་། ད་རུང་ཁྱེད་རང་བོད་པ་ཚོ་དེ་གི་མི་ཚད་ནས་ད་རུང་དེ་ལས་ལྷག་པའི་བླ་མ་དགོས་ཟེར་ནས་ད་རུང་འདི་ཚེ་ཤ་ལས་ཁྱེད་རང་ཚོ་དཔེ་མ་སྲིད་ཀྱི་ཧམ་པ་རེད་ཟེར་ནས་བཀའ་རྒྱུགས་བཏང་པ་རེད། ཁྱེད་རང་ཕར་ལོག་རྒྱུག་རྒྱ་གར་འཕགས་པའི་ཡུལ་མི་དགོས་དེ་འཇིག་རྟེན་ཁམས་ལ་དེ་འདྲ་བླ་མ་སུ་ཡང་ད་ལྟ་རག་གི་མ་རེད། དེ་ད་ལྟ་བོད་ལ་བཞུགས་ཡོད་རེད། ཁྱེད་རང་ཚོ་དེ་ལ་མི་བརྟེན་ནས་ད་རུང་འདི་ནས་ཚུར་བཙལ་ཤག་འོང་ནས་ཁྱེད་རང་ནོར་རེད་ཟེར་ནས་རྒྱ་གར་པ་མང་པོ་ཅིག་གིས་དེ་ནས་བཀའ་བཀྱོན་རག་པ་རེད། རིན་ཆེན་བཟང་པོ་ལ། དེ་རིན་ཆེན་བཟང་པོ་དེ་ཡིན་ཙང་ནས་རྒྱ་གར་ག་ན་བཙལ་ན་ཡང་དེ་འདྲ་པོ་ཚད་ལྡན་གྱི་བླ་མ་མི་འདུག་ཟེར་ནས་ནི་བོད་ལ་ཕར་ལོག་བོད་ལ་ཕར་ལོག་ནས་རིན་ཆེན་བཟང་པོ་གིས་ད་བརྟག་དཔྱད་བྱས་ནས་བཙལ་ཡོང་དུས་ཙང་ནས་དེ་ནས་ད་ལྟ་ཕྱུག་པོ་ཆུང་རྒན་ཚང་གི་ལུག་འཚོ་བསྡད་བསྡད་མཁན་གཡོག་རྒན་དེ་རེད་དེ་ཡོད་རེད། སྤྲང་རྒན་དེ། ད་དེ་ཇོ་བོ་མི་དེ་མཇལ་ན་ཡིན་པ་རྗེས་ནས་ངོ་ཤེས་དུས་དེ་རིན་ཆེན་བཟང་པོ་གིས་ཕྱག་ཐལ་མོ་སྦྱར་ནས་དེ་ནས་ཕར་ཚུར་བཤད་དེ་སྐབས་དེ་དུས་ཙང་ནས་བོད་སྐད་ཚང་མ་ཤེས་མི་གཡོག་པོ་རྒྱུག་རྒྱུག་ཉིད་ཀྱིས་བོད་སྐད་ཤེས་མི་ཅིག་རེད་ཚར་རེད། ཡིན་ན་ཡང་ཁོང་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་ཅན་ཅིག་ཡིན་པ་དེ་ད་རུང་ཤེས་ཡོད་མ་རེད། དེ་རིན་ཆེན་བཟང་པོ་ཁོང་གིས་རྗེས་ནས་ཤེས་ཡོང་དུས་ཁོང་གིས་བླ་མ་བསྟེན་དེ་ཚུར་གདན་འདྲེན་ཞུས། དེ་འདྲ་བྱས་ནས་བླ་མ་བསྟེན་ཏེ་དེ་ཚེ་སྨད་ལ་སྐུ་ཚེ་སྨད་ལ་བོད་ལ་རྗེས་ནས་འཕྲིན་ལས་འདྲ་པོ་བྱུང་བ་རེད། དེ་ཡིན་ནའང་ཧ་ལས་པའི་སྐུ་ཚེ་བརྟན་ཡོད་མ་རེད། དེ་དུས་ནས་དགུང་ལོ་མཐོན་པོ་རེད་ཚར་རེད། དེ་སྐུ་ཚེ་སྨད་ལ་འཕྲིན་ལས་དང་མཛད་པ་དེ་ཚོ་ཐམས་ཅད་ཧ་ལས་པའི་དེ་བོད་ལ་བྱུང་སོང་རྒྱུ་འོ་དེ་འདྲ་ཅན་ཅིག་རེད། ཇོ་བོ་སྨྲི་ཏི་མཇལ་ན་ཟེར་གི་ལོ་རྒྱུས་འདྲ་བོ་གཅིག་དེ་རེད། དེ་ད་དེ་འདྲའི་གི་ཚ་ས་ཡོད་ན་ནི་བརྒྱ་ཆ་100་རྒྱ་གར་གི་སྐུ་འདྲ་དང་བོད་ཀྱི་ཅིག་གཏེར་མ་ཟེར་ཅིག་ཟེར་བ་དེ་ལ་དེ་ཚོ་ཐམས་ཅད་དགའ་གི་ཡོད་ཚུལ་འོ་དེ་ཚོ་སོང་ཅིག་བསམ་དགའ་རྒྱུ་ཅན་རེད། ད་ལྟ་ཚ་ས་གི་བསྡད་ས་བྱས་པའི་གི་གོས་ཕོག་དེ་ཡང་ཅིག་གཏེར་མ་འདྲ་བོ་ཅིག་ཏུ་མི་མ་ཡིན་གི་ད་གུ་རུ་རིན་པོ་ཆེ་ཡིན་ན་སུ་ཡིན་ན་ཀླུ་སྒྲུབ་ཡིན་ན་ཅིག་ཞལ་དངོས་སུ་གཟིགས་འོང་རྒྱུ་ཅིག་དེ་གི་ལག་གཏད་བྱས་ནས་དངོས་སུ་བལྟས་འོང་རྒྱུ་ཅིག་དེ་འདྲ་རེད་མ་གཏོགས་གོས་ཕོག་དེ་འོང་འཇིག་རྟེན་མི་གིས་བཟོས་དགའ་རྒྱུ་འདྲ་ཕལ་པ་དེ་འདྲ་ཅིག་ཡང་མ་རེད། དེ་རྒྱུ་གང་ལས་གྲུབ་དགོས་པ་རེད་ཟེར་དུས་ས་དྲུག་པའི་གི་རྟོགས་པ་ཡོད་དགོས་པའི་བྱང་ཆུབ་སེམས་དཔའ་ཅིག་གི་སྐུ་ཤ་ཁ་ཁྲག་ལས་གྲུབ་དགོས་རྒྱུ་ཅིག་དེ་འདྲ་ཅིག་ཡིན་པ་དང་། བྱེད་པ་པོ་གི་གང་ཟག་དེ་ཡང་སངས་རྒྱས་ཀྱི་རྟོགས་པ་དང་བྱང་ཆུབ་སེམས་དཔའི་རྟོགས་པ་རང་རྒྱུད་སྐྱེས་ཚར་སོང་ཅིག་དེ་ཇོ་བོ་སྨྲི་ཏི་མཇལ་ན་ཁོང་རང་གིས་དེ་ནི་མཛད་དགོས་པའི་ཕྱག་ལས་དང་མཛད་པ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་འཕྲིན་ལས་མཛད་པ་དེ་ཚོ་ཐམས་ཅད་ད་ལྟ་སྐུ་འདྲ་གཏེར་མ་ལི་མ་དེ་ཚོ་ཐམས་ཅད་ལས་ཀྱང་དེ་སྐད་གྲགས་ཆེ་གི་རེད། དེ་ཚོ་ཅི་ཟེར་བ་ལས་ཀྱང་དགའ་གི་རེད་གསུངས། ཀོང་སྤྲུལ་རིན་པོ་ཆེ་གིས་ཁོང་རྣམ་པ་ནང་གི་གསུང་རྒྱག་རྒྱུ་ཅན་འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་བོད་ལ་ཅིག་སྨྲི་ཏི་སྨྲི་ཏི་ཟེར་བ་དང་ཚ་ས་སྨྲི་ཏི་ཟེར་བསྡད་པ་དེ་དེ་ནི་ག་རེ་ཟེར་གི་རེད། སྨྲི་ཏི་མཇལ་ན་ཁོང་རང་གི་མིང་དེ་ཡང་ཚ་ས་ལ་ཐོགས་པ་རེད། ཚ་ས་སྨྲི་ཏི་རེད་ཟེར་བསྡད་གི་རྒྱུ་མཚན་དེ་དེ་འདྲ་ཞིག་མ་ཐོགས་སོང་རྒྱུ་ཅན་རེད་ཟེར་ནས་དེ་འཕྲིན་ལས་འགྲོ་དོན་རྫོགས་མཐའ་མེད་པ་ཅིག་དུས་ད་ལྟ་བར་བྱུང་སྟེ་སྐད་གྲགས་ཆེ་གཅིག་དེ་རེད། དེ་ཕྱིས་སུ་ཉ་ལ་བྱང་ཆུབ་རྡོ་རྗེ་ཁོང་གིས་མཛད་བཞག་པའི་རྐྱེན་གྱིས་དེ་ནི་ར་ཧྲིག་སྨྲི་ཏི་ཟེར་གི་འདུག་བ། ཡ་སྨྲི་ཏི་དང་ཧ་ལམ་འདྲ་གི་རེད་ཟེར་ནས་མཚན་གསུང་གི་རེད། ནད་དང་གདོན་དང་དུག་གི་འཇིགས་པ་ལ་སོགས་པའི་འཇིགས་པ་ཆེན་པོ་བཞི་དང་16་ལ་སོགས་པ་ཡང་དེ་ནི་བཀག་ཐུབ་ཀྱི་རེད། སྲུང་ཐུབ་ཀྱི་རེད། དེ་གསུངས་པ་ཞེས་པ་ལ་ཇོ་བོ་སྨྲི་ཏི་མཇལ་ན་གི་ཚ་ས་དང་འདྲ་མཉམ་རེད་ཟེར་ནས་ཧ་ལམ་འདྲ་འདྲ་རེད་ཟེར་ནས་བཤད་འོང་དུས་ཙམ་ནས་དེ་བཤད་པའི་རྒྱུ་མཚན་གྱིས་དེ་ར་ཧྲིག་སྨྲི་ཏི་ཟེར་དགོས་རྒྱུ་ཅན་རེད། ད་སྨྲི་ཏི་ངོ་མ་དང་གཅིག་མ་རེད། སྨྲི་ཏི་སྨྲི་ཏི་ཁོ་རང་ཁ་ཁ་རེད། དེ་འདྲ་ཡིན་དུས་ད་ད་ལྟ་ར་ཧྲིག་བླ་མའི་གི་ཚ་ས་ཡོད་ན་ཡང་ནང་པའི་མཚན་གསུངས་པ་ལ་ནི་ད་སྐུ་འདྲ་ལི་མ་གཏེར་མ་ཐམས་ཅད་ཀྱིས་ཀྱང་མཚན་གསུང་མི་ཐུབ་པ་དེ་སྨྲི་ཏི་ཚ་ག་རེ་ཟེར་གི་རེད། ད་ལྟ་ར་ཧྲིག་བླ་མའི་ཚ་ས་གིས་གསུང་གི་འདུག་ཟེར་དེ་འདྲའི་གི་ལོ་རྒྱུས་དཔེ་མ་སྲིད་གི་ད་དར་ཆ་ཆེན་པོ་ཅན་ཅིག་ཏུ་ས་གཞི་སེར་པོ་འདྲ་བོ་ཅིག་དེ་འདྲ་རེད་ཟེར་ནས་དེ་དེ་སོགས་ཀྱི་ལོ་རྒྱུས་ཐོས་བསྡད་ན་ད་མང་ཆེ་འགྲོ་ས་རེད་ཟེར་འདྲ་བོ་དེ་འདྲའི་ཅན་ཅིག་རེད། ཁྱད་པར་དུ་ཁ་རྩང་ཁྱེད་རང་ཚ་ས་སྐོར་དྲི་མཁན་དེ་གོ་འཇོ་ཅིག་ཡིན་ཟེར་བའི་སྐད་ཆ་འདུག་དེ་ནི་བྱང་ཆུབ་རྡོ་རྗེ་ཁོང་བཞུགས་ས་གོ་འཇོ་ལུང་པ་ནང་ལ་རེད། དེ་ཡིན་དུས་ཕལ་ཆེར་ང་ལས་ཁྱེད་རང་རྒྱུས་ཆེ་མདོག་ཁ་པོ་ཅན་ཅིག་རེད་ཟེར་ནས། དེ་ཡིན་དུས་དུས་ད་ལྟ་བར་དུ་ད་ཚ་ས་སྐད་གྲགས་ཆེ་ཤོས་དེ་སྨྲི་ཏི་ཚ་ས་དོ་དང་ར་ཧྲིག་བླ་མའི་ཚ་ས་གཉིས་པོ་དེ་འགྲོ་དོན་ཆེ་ཤོས་འཕྲིན་ལས་ཆེ་ཤོས། འོ་ད་དེ་འདྲའི་རིགས་དེ་ཡོད་རེད་ཟེར་ནས་ཞུ་རྒྱུ་ཅིག་གཅིག་དེ་རེད་ཤག་དེ་དེ་མ་ཟད་པ་ཅིག་ད་གདུང་ཚ་གི་སྐོར་དེ་སོགས་ཐམས་ཅད་ནི་དེ་གདུང་ཚ་སྐད་གྲགས་ཆེན་པོ་དེ་འདྲའི་ས་ཆ་ཕྱོགས་ལ་ཡང་དཔེར་ན་ངོ་ཆེན་གདུང་ཚ་ཟེར་འདྲ་བོ་དང་དེ་སོགས་ཐམས་ཅད་ད་མང་པོ་ཅིག་གི་ལོ་རྒྱུས་བཤད་རྒྱུ་ཡོད་རེད། དེ་སོགས་ཐམས་ཅད་རང་རང་སོ་སོ་མདོར་ན་བླ་མ་སངས་རྒྱས་བྱང་ཆུབ་སེམས་དཔའ་གི་ས་ཐོབ་ཚར་གི་དེ་སོགས་ཐམས་ཅད་སྐུ་ཤ་སྐུ་ཁྲག་སྐུ་རུས་འོ་རིང་བསྲེལ་གདུང་ཆེན་རྣམ་ལྔ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་མར་དྲུག་ནས་ཚ་ས་གཞན་བཞག་རྒྱུ་ཅན་འོ་དེ་སོགས་ཐམས་ཅད་ཀྱི་དོན་དག་ཅན་གྱི་རེད་ཟེར་ནས། དེ་ཁྱེད་ལ་པ་འོ་ད་ཚ་ས་སྐོར་དེ་དེ་རིང་ད་གླེང་སྟངས་འདྲ་བོ་དེ་འདྲའི་ཐོག་ལ་བཞག་རྒྱུ་ཅན་ཡིན། དེ་ནི་མང་ཆེ་སུ་རག་སོང་ན་ཡང་ཉོ་རྫས་མ་གཏོགས་ཕན་ཐོགས་མདོག་ཁ་པོ་མ་རེད་ཟེར་ནས་ཞུ་ཡ་ཡིན། འོ་བཀའ་དྲིན་ཆེ།